ལ་འདིར་གང་བསམ་པར་བྱ་བའི་གཞུང་ནི་དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ་དགོས་འདོད་ཀུན་འབྱུང་ཞེས་བྱ་བའི་བསྟན་བཅོས་འདི་ཉིད་འཆད་པ་ལ་ཐོག་མར་དགེ་བ་བསླབ་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ནས་གཉིས་པ་གཞུང་དོན་བཤད་པའི་སྐབས། ད་གཞུང་དོན་བཤད་པའི་ནང་གི་གོང་དུ་འགའ་ཞིག་སོང་ནས། ད་རྡོ་རྗེ་གདན་གྱི་དེ་གི་གཙུག་ལག་ཁང་གན་དྷོ་ར་དང་ནི་དེ་ནས་དེ་གི་ཇོ་བོ་བྱང་ཆུབ་ཆེན་པོ་ལ་སོགས་པ་ཇི་ལྟར་བཞེངས་ཚུལ་བཤད་པ། ད་དེའི་སྐབས་དེར། ད་འདིའི་སྐབས་དེ་ནས་དེ་གི་ཁྱེད་རྣམ་པ་ཡང་ཁ་སང་དེ་གི་བཀའ་བསྡུ་གཉིས་པའི་སྐབས་ཀྱི་དེ་གི་གསལ་བཤད་དེ་གི་བྱེད་དགོས་རྒྱུ་ཆ་རེ་དེ་གི་ཞུ་རྒྱུ་ལྷག་སོང་ཟིག་དེ་འདིའི་དེ་གི་ད་ཕྱིར་གི་དེ་གི་འདིའི་བཀའ་བསྡུ་དེ་གི་གཉིས་པ་འདི་འདྲ་ཟེར་ན་ལུང་ཕྲན་ཚེགས་ཀྱི་ནང་ན་དེ་གི་ལོ་གྲངས་ལ་སོགས་པ་འདི་སོགས་དེ་གི་ལུང་གི་བསྟན་ནས་ཟིག་གོ་བ། དེ་གི་ད་ལོ་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་ལོ་110འི་སྐབས་ཡིན་ཟེར་ཀྱང་ད་དེ་ཡོངས་གྲགས་ཀྱི་དེར་གི་དེ་གི་བྱ་དགོས་དེ་ཡིན་ན་ཡང་དེ་གི་ད་དཔེར་ན་སློབ་དཔོན་ལེགས་ལྡན་འབྱེད་དང་ནི་དེ་ནས་དེ་གི་བཙུན་པ་དབྱིག་བཤེས་གི་དེ་གི་སྡེ་པ་ཐ་དད་འབྱེད་པའི་དེ་གི་ནང་ན། དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་160ན་རེད་ཟེར། ད་དེ་མཐའ་གཅིག་ཏུ་དེ་གི་ལུང་ཕྲན་ཚེགས་ཀྱི་ལུང་དེ་དེ་གི་ཁས་མ་བླངས་པའི་དེ་གི་ད་ཟོལ་འདྲ་བོ་ཟེར་དགོས་པ་དེ་མོ་འདྲ་བོ་དེ་གི་ཞུས་ཡོད། དེ་མོ་ཟེར། དེ་ནས་དེ་གི་ད་རུང་དེ་གི་དེ་དཔེར་ན་གནས་བརྟན་མང་ཆེན་ཟེར། ད་གནས་བརྟན་མང་ཆེན་འདི་དེ་གི་ཆོས་རྒྱལ་མྱ་ངན་མེད་ཀྱི་དེ་གི་སྤྲེའུ་ར། ཕྱིས་སུ་དེ་གི་སིངྒ་ལ་དེ་གི་ད་བསྟན་པ་སྤེལ་ནི་ཅན་པོ། གནས་བརྟན་མང་ཆེན་གྱི་དེ་གི་ད་འདི་འདིའི་བཞག་ནས་དེ་གི་དེའི་ཡི་གེ་དེའི་ནང་ན་དེ་གི་དགེ་འདུན་ཆོས་འཕེལ་གྱི་འདི་ན་གཏམ་རྒྱུད་གསེར་ཐང་ནང་ང་དེ་གི་ད་འདི་ལུང་དྲངས་ཡི་ཁྱོང་འདི་དེ། འདི་དེ་གི་ད་མདོ་སྡེ་པད་དཀར་གྱི་དེ་གི་ལུང་དྲངས་པ་ཞིག་དང་ལྷ་ཀླུའི་ཕུལ་བྱུང་གི་ལུང་དྲངས་པ་ཞིག་ན། སྟོན་པ་མྱ་ངན་ལས་འདས་ནས་ལོ་100ན་མྱ་ངན་མེད་ཅེས་བྱ་བ་དེ་བྱུང་ནས་ཟེར་ཀྱང་དེ་གི་དེ་བཤད་དོ་གི་ཟེར་བ། དེ་འདི་དེ་གི་ལོ་100གི་སྐབས་ན་དེ་གི་ད་འདི་ད་དེ་དོན་གི་དེ་གི་བཀའ་བསྡུ་དང་བསྟུན་ནས་དེ་གི་བྱ་དགོས་རེད། ད་དེ་ཐམས་ཅད་པོ་དེ་གི་བཀའ་བསྡུ་བསྟུན་ནས་བྱ་དགོས་རེད། ཕལ་ཆེར་སྟོན་པ་མྱ་ངན་ལས་འདས་ནས་ལོ་100ཡར་མར་ཟིག་གི་སྐབས་དེ་གི་བཀའ་བསྡུ་བྱས་ཚུལ་ད་དེ་མོ་ཟིག་གི་དེ་གི་ལུང་དེ་གི་མི་འདྲ་བ་གསུམ་འདྲ་འདྲ་ཟིག་དེ་གི་ཡོང་འདུག་ར། དེ་ཡོང་འདུག་དེ་ཡོང་བ་དུས་དེ་དེ་གི་ད་ཅིག་དེ་མ་ར་བསྒྲིགས་འོང་དུས་ཁ་སང་དེ་གི་འདི་ན་ཅིག་གི་འདི་ལོ་སྟོན་པའི་འདི་ལོ་དེ་དེ་གི་ད་རྒྱ་གར་དེ་གི་དེང་སང་གི་དེ་གི་ད་རྒྱ་གར་གི་ལོ་རྒྱུས་ན་བ་ཡོངས་གྲགས་གི་དེ་གི་བཤད་ལུགས་ཅན་པོ་དེའི་དབང་དུ་བྱས་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་487ཅན་པོ་ད་དེ་དེ་གི་བསྟུན་ནས་དེ་གི་བརྩིས་ཡོང་དུས་དེ། ད་སངས་རྒྱས་མྱ་ངན་ལས་འདས་ནས་དེ་གི་དེ་ལོ་100ཐམ་པ་ཅན་པོ་དེ་དེ་གི་འགྲིག་འགྱོ་དགོས་ནི་རེད་ཟེར་གོ། ད་དེ་འགྲིག་འགྱོ་དགོས་ན། འགྲིག་འགྱོ་དགོས་དུས་དེ་གི་ཡིན་ན་ཡང་དེ་གི་ད་འདི་རྒྱ་གར་རང་གི་དེང་སང་གི་དེ་གི་རྒྱ་གར་གི་ལོ་རྒྱུས་གི་ནང་ན་དེ་གི་ཨ་ཤོ་ཀ་དེ་གི་དེ་འདི་ལོ་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་395དེ་གི་དེ་བསྟུན་བཞག་ར། 395བསྟུན་བཞག་དུས་སངས་རྒྱས་མྱ་ངན་ལས་འདས་ནས་ལོ་93མི་སོང་བ་ནི་མ་རེད་ན། ད་ལྟ་ཐམས་ཅད་ཀྱི་གོ་གི་དེ་གི་ལོ་93མི་སོང་བ་མ་རེད། དེ་འདི་དེ་གི་ད་གང་ལྟར་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་110ད་དེ་གི་ཆི་ག་འགྲིག་ད་ནི་ལོ་100ཡ་དེ་གི་ཁ་མི་ལོང་ག་སྙམ་ན། ད་ངས་ཁ་སང་ཁྱེད་རྣམ་པ་འདི་གསལ་བཤད་བྱེད་རྒྱུ་དེ་ལྷག་སོང་ཟིག་འདི་གི་ཅིག་འདི་ཕྱི་ལོ་སྔོན་གྱི་ལོ་དེ་གི་395གི་སྐབས་དེ་གི་ད་ཨ་ཤོ་ཀ་འདས་ནས་ལོ་ཅན་པོ་ད་དེ་ཅུང་མ་འདས་པའི་སྔ་ལོགས་དེ་ཡིན་དགོས་ཀྱི་ར། དེ་དེ་གི་གལ་ཏེ་བཀའ་བསྡུ་གཉིས་པ་བྱེད་རྒྱུའི་དབང་དུ་བྱས་ན་འདི་ལོ་100ཐམ་པ་ཅན་པོ་ད་དེ་ཡིན་རྒྱུ་ཡིན་དགོས། ལོ་100ཐམ་པ་ཡིན་གྱི་ན་ལོ་100ཐམ་པ་དེ་བཀའ་བསྡུ་བྱས་ནས་ཁུངས་ཟིག་མེད་ག་ཟེར་ན། དེ་གནས་བརྟན་མང་ཆེན་གི་དེ་གི་ད་འདི་གཞུང་གི་ནང་ན་དེ་གི་དེ་མདོ་སྡེ་པད་དཀར་དྲངས་པ་ཞིག་དང་ལྷ་ཀླུའི་ཕུལ་བྱུང་གི་འགྲེལ་པ་དྲངས་ནི་ཟིག་གི་ནང་ན་ལོ་100ན་དེ་གི་དེ་མྱ་ངན་མེད་བྱུང་བཀའ་བསྡུ་བྱས་ནི་རེད་ཟེར་གྱི་ལུང་གི་ཁུངས་ཟིག་དེ་གི་ཡོད་གོ། དེ་མིན་དེ་གི་ཡོད་གོ་དེ་དེ་ཡིན་གོ་རེད། དེ་རེད། ད་ནི་དེ་སྟོན་པ་མྱ་ངན་ལས་འདས་ནས་དེ་གི་ལོ་93འདྲ་འདྲ་ཟིག་མི་དེ་གི་སོང་མེད་ག་ཟེར་ན། ད་ངས་གསལ་བཤད་དེ་གོ་རྒྱུ་དེ་དེ་རེད་གོ། ཁ་སང་ཉིན་འདི་ཁྱེད་རྣམ་པ་དེ་གི་དེ་ལོ་100དང་དེ་གི་འགྲིག་འདུག་དེ་དོན་གི་དེ་ལོ་100ཕལ་ཆེར་སོང་འདུག་གི། དེ་ལྡབ་ཤོར་ལྡབ་ཤོར་དེ་གི་བརྩི་དགོས། ངས་དེ་བསམ་བཞག་ནི་ཡིན། དེ་གི་ད་དེ་ཞུ་རྒྱུ་དེ་གཙོ་བོ་དེ་ཡིན། དེ་དེ་འདི་དེ་གི་ལྡབ་ཤོར་དེ་བརྩི་རྒྱུ་ཡོད་གོ། དེ་དཔེར་ན་ངེད་ཚོའི་འདུལ་བ་རང་གི་ནང་ནས་ན་སང་ཉན་ཐོས་གི་དེ་གཞུང་རང་གི་ནང་ནས་ན་ལོ་18དེ་གི་ལོན་ནི་ཟེར་ན་ལྡབ་ཤོར་བརྩིས་ཁྱེར་འོང་ནི་20ལོན་རྒྱུ་བྱས་དེ་གི་ད་འདི་ན་དེ་གི་བསྙེན་པར་རྫོགས་པའི་དངོས་པོ་ཉིད་དུ་སྒྲུབ་ཆོག་གོ་ནི་ར། འོ་དེ་ཡིན་ཚིག་གི་དེ་གི་འདིའི་ལོ་93གི་རིང་གི་དེ་གི་དེ་ལྡབ་ཤོར་ཡ་ར་སྡོམ་བཞག་དུས་དེ་དེ་གི་དེ་ལོ་96དེ་གི་ད་ལྷག་ཙམ་ཟིག་ད་ཕལ་ཆེར་97ན་གི་འགྱོ་རྒྱུ་ད་དེ་མོ་ཟིག་རེད། དེ་ཡིན་ན་དེ་གི་100ལོན་མེད་ག་ཟེར་ན་ད་དེ་རགས་རྩིས་རེད་བསམ། དེ་གི་དེ་འདི་ན་དེ་གི་ལུང་གི་ནང་ན་དེ་གི་ལོ་100ཟེར་རྒྱུ་དེ་ཕལ་ཆེར་དེ་གི་ལོ་གཅིག་གི་ལྷག་གི་ད་དེ་མོ་ཟིག་མ་གཏོགས་གི་དེ་གི་འདི་ལོ་100གི་དེ་གི་ཁ་ལོངས་འགྱོ་གོ་ནི། དེ་དེ་མོ་ཟིག་རེད། དེ་འདི་དེ་གི་ཀ་ལ་ཨ་ཤོ་ཀ་དེ་དེ་གི་དེ་ལོ་19དེ་གི་གྲུ་སྟེགས་གི་སྟེང་གི་བཞུགས་རྒྱུ་བྱས། དེ་ནས་འདི་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་395ཡིན་གྱི་ད་ན་སྟོན་པ་མྱ་ངན་ལས་འདས་ནས་དེ་གི་ལོ་96ལྷག་ཙམ་ཟིག་དེ་ཕལ་ཆེར་དེ་གི་100གི་དེ་ཁ་ལོངས་འགྱོ་བ་དྲིས་ནི། དེ་ཙམ་ཟིག་ག་དགོངས་ཡུལ་གནས་བརྟན་མང་ཆེན་གི་དེ་གི་བསྡུས་པའི་དེ་གི་གཞུང་དེའི་ནང་ན་ཡང་ལྷ་ཀླུའི་ཕུལ་བྱུང་དེ་གི་འགྲེལ་པ་དང་ནི་དེ་ནས་མདོ་སྡེ་པད་དཀར་དྲངས་ཡི་ལོ་100གི་སྐབས་ན་མྱ་ངན་མེད་བྱུང་ཟེར་རྒྱུ་དེ། རགས་རྩིས་ཀྱི་དབང་དུ་བྱས་དེ་གི་ལུང་བསྟན་ནི་ཨེ་ན་ཟེར། ད་གང་ལྟར་དེའི་ལུང་གི་དགོངས་པ་དེ་དེར་གྱིས་འགྲེལ་དགོས། ད་ག་དེར་གྱིས་མ་འགྲེལ་དེ་གི་ཐབས་མེད་གི་རེད། དེ་དེ་རེད། དེ་གི་ཡང་མིན་ན་དེ་གི་ད་འདི་ གཏམ་རྒྱུད་གསེར་ཐང་གི་ནང་གི་དེ་གི་འདྲེ་འདྲེ་རིགས་ད་དེ་ནི་དེ་གི་ད་ཆོས་རྒྱལ་མྱ་ངན་མེད་དེ་དགུང་ལོ་དེ་གི་འདི་ཆེན་པོ་28ད་དེ་གི་བཞུགས་འཇོག་པ་དེ་དེ་ཟེར། དེ་ནི་28ད་བཞུགས་བཞག་དུས་དེ་དེ་གི་ད་ཕྱི་ལོ་དེ་གི་སྔོན་གྱི་ལོ་386ག་དེ་གི་ཁེལ་དེ་དོ། ད་དེ་ཅན་གི་ཅིག་སྔ་ན་བཤད་ཚར་དུས་ད་ནི་དེ་དེ་གི་ཁེལ་དོ། དེ་དེའི་སྐབས་དེ་ན་ཆི་སོང་བ་ཟེར་དུས་སྟོན་པ་འདས་ནས་དེ་གི་ལོ་102སོང་བ། ལོ་102སོང་བ། ད་དེ་དེ་གི་འདྲེ་རིགས་གཉིས་ཡིས་དེ་གི་འདྲེ་སྟོན་ཆོག་གོ་བསམ་གི། དེ་གི་འདི་དེ་གི་ལོ་28ཅན་པོ་གལ་ཏེ་བཞུགས་རྒྱུའི་དབང་དུ་བྱས་ད་ན། སྟོན་པ་འདས་ནས་ལོ་102སོང་བ། དེ་གཅིག་ཏུ་དེ་གི་སྟོན་པ་འདས་ནས་ལོ་100ན་དེ་གི་ད་ལྟ་གནས་བརྟན་མང་ཆེན་གི་ལུང་དྲངས་གི་འདུག་རྒྱུ་ཅན་པོ་དེ་བསྟུན་ནས་ཁྱེད་རང་ངོ་ནི་དེ་གི་དེ་ལོ་100ན་དེ་གི་མྱ་ངན་མེད་བྱུང་རེད་ཟེར་རྒྱུ་དེ་བསྟུན་དགོས་གི་ཙང་། དེ་རེད། ད་དེ་100གི་མི་ཚིག་ཁ་102གི་ལོག་སོང་རེད་ཟེར་ན་དེ་རགས་རྩིས་རེད་ཟེར་ཀྱང་། དེ་དེ་གི་ལྡབ་ཤོར་མི་རྩེ་དེ་གི་དེ་ག་ར་ཧྲི་རོ་ཡི་དེ་གི་རྩི་ལུགས་ཅན་པོ་ཡི། དེ་གིས་དེ་གི་བྱ་ལུགས་གཅིག་དེ་དེ་ཡི་གོ་གི་རེད། དེ་གཅིག་རེད། དེ་གལ་ཏེ་དེ་མ་བྱས་དེ་གི་ད་དཔེར་ན་དེའི་དེ་གི་ལོ་དེ་གི་ད་འདི་ད་ལྟ་ཕྱི་ལོ་སྔོན་གྱི་ལོ་དེ་གི་འདི་300 ད་ནི་དེ་གི་86གི་ལོ་ཅན་པོ་དེ་སྟོན་པ་འདས་ནས་དེ་གི་ལོ་102སོང་ནི། དེའི་རིང་གི་དེ་གི་དེ་ལྡབ་ཤོར་དེ་དེ་གི་རྩིས་ད་འདི་དེ་ལོ་ལྷག་དེ་གི་དེ་གསུམ་ད་ཅིག་སོང་དེ་ད་གི་ད་དེ་འདི་དེ་གི་ལོ་ད་ད་102ར་དེའི་སྟེང་དེ་གསུམ་ལྷག་བཞག་ད་འདི་དེ་ལོ་དེ་གི་དེ་105ལྷག་ཕལ་ཆེར་106ཟིན་འགྲོ། དེ་འདི་ད་100ཐམ་པ་ད་ནི་10ཐམ་པ་གཉིས་ཀ་10གི་ཐག་ཉེ་དེ་ད་ག་འོ་དེའི་དབང་དུ་བྱས་ན་དེ་གི་དེ་ལོ་110ཅན་པོ་དེ་གི་ད་བཀའ་བསྡུ་བྱེད་ཀྱི་ཅན་པོ་དེ་འདི་ད་ལྟ་དགེ་འདུན་ཆོས་འཕེལ་གི་དེ་གི་གསུང་གསུང་ཅན་པོ་ཡི་འདི་ཀ་ལ་ཨ་ཤོ་ཀ་ད་དེ་གི་ལོ་100ད་དེ་གི་མི་ནི་ལོ་28ད་དྲི་རྟགས་སྟེང་གི་བཞུགས་ཀྱི་རྩ་བརྒྱད་པ་ཅན་པོའི་ལོ་བཀའ་བསྡུ་བྱས་ནི་ཡིན་ན་སྟོན་པ་མྱ་ངན་ལས་འདས་ནས་དེ་གི་ཕལ་ཆེར་ལོ་106ཡ་མི་རྫོགས་པའི་རྒྱ་བོ་དྲན་ནི། དེ་འདི་110དེ་གི་ཉེ་རེ་ཡོད་དྲན་ནི། དེ་ཙམ་ཟིག་ག་དགོངས་པའི་རགས་རྩིས་ཀྱི་དབང་དུ་བྱས་དེ་གི་ལོ་100ན་དེ་གི་དེ་ད་བཀའ་བསྡུ་བྱས་ནི་རེད་ཟེར་ཁྱེར་འོང་གི། དེ་གི་ད་འདི་ལུང་ཕྲན་ཚེགས་ཀྱི་དགོངས་པ་དེ་དེར་གིས་དེ་གི་འགྲེལ་དགོས་གི་བསམ་གི། ད་དེ་མི་ཟིག་རེད་ཡ། དེ་དེ་ཁྱེད་རྣམ་པས་དེ་བཤད་པ་གཅིག་རྒྱོབ་ད་དེ་རེད། དེ་ནས་དེ་གི་ད་འདི་འདི་ན་སློབ་དཔོན་དེ་གི་འདིས་མཛད་པའི་ཆེན་པོ་དེ་གི་ལེགས་ལྡན་འབྱེད་ཀྱི་དེ་གི་དེ་རྟོག་གེ་འབར་བ་དང་ནི་དེ་ནས་དེ་གི་དབྱིག་བཤེས་ཀྱི་དེ་གི་གཞུང་གཉིས་ཀྱི་ནང་ན་ལོ་160ཡིན་ཟེར་དུས། ད་དེ་ནས་ཁ་སང་ཅིག་ཅིག་འགྲེལ་ར་དེ་བྱེད་ལོ་ཡི་དགོས་ས་གི་ཟེར། ད་དེ་ཅང་སྲིད་དེ་གི་བཤད་དོན་མ་ད་ནི་སྐབས་ཐོག་དེར་གིས་དེ་གི་འགྲེལ་ན་དེ་གི་བསམ་གི། དེ་འདི་དེ་གི་དེར་གིས་ན་ཅང་གནོད་བྱེད་ཅང་མེད་གི་ན། དེ་འདི་དེ་བྱེད་ལོ་ཡི་རྩིས་བཞག་དུས་བྱེད་ལོ་ཡི་རྩི་རྒྱུ་ནི་རྒྱ་གར་ར་དེ་གི་ཡོངས་གྲགས་གི་དེ་གི་ཡོད་གོ། དེ་ཏཱ་ར་ནཱ་ཐའི་ཡ་འདི་བཞུགས་གི་ད་ར་ལོ་མང་དུ་བྱེད་ལོ་གི་དབང་དུ་བྱས་ནི་རེད་ཟེར་རྒྱུ་མང་ནི་རེད། དེ་འདི་རྒྱ་གར་ར་དེ་གི་སྔོན་གི་སྐབས་ནས་ནི་བགྲོད་པ་རེ་ལ་ལོ་རེ་ཡི་དེ་གི་རྩིས་སྤྲོད་ནི་ཡོད་ཟེར་ཀྱང་སྔོན་གི་རྩིས་གཞུང་དེ་གི་རྙིང་བ་ཆེ་ཡི་ནང་དེ་གི་བཤད་གོ། དེ་འདི་དེ་གི་བྱེད་ལོ་ཡི་རྩིས་བཞག་དུས་དེ་ལོ་80ཐམ་པ་དེ་གི་ཡིན་གོ། 80ཐམ་པ་ཡིན་དུས་ཀ་ལ་ཨ་ཤོ་ཀའི་དེ་གི་ལོ་གི་དང་ཆིར་གི་བསྒྲིགས་བསྒྲིགས་རེད། ཆིར་གི་བསྒྲིགས་བསྒྲིགས་རེད། དཔེར་ན་ཀ་ལ་ཨ་ཤོ་ཀ་དེ་གི་ཀ་ལ་ཨ་ཤོ་ཀ་དེ་གི་དེ་ཁྲལ་འཁོར་ལོ་དེ་ཕྱི་ལོ་སྔོན་གྱི་ལོ་413ཡིན་ན། དེའི་མ་ར་དེ་གི་དེ་ལོ་ཆ་ཤས་སོང་ནས་ཕྱི་ལོ་སྔོན་གྱི་ལོ་400མེད་དུ་བརྒྱད་གི་ལོ་ཅན་པོ་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་80ཐམ་པ་དེ་གི་ཕྱིར་གི་ཁེལ་གོ་ནི་རེད། དེ་དེ་བསྒྲིགས་བཤད་ལྟ་ན་ཆོག་པ་བསམ་ན། ད་ངས་ཁ་སང་ཁེ་ཉིན་སྔོན་ན་ཁྱེད་རྣམ་པ་དེ་མ་བསྒྲིགས་དེ་མི་བསྒྲིགས་རྒྱ་པོ་ཆགས་རོགས་ཟེར་ན། འདི་ན་དེ་གི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་དེ་གི་སྣ་ནམ་པས་མཛད་པའི་སྟོན་པའི་རྣམ་ཐར་གི་ནང་ན། འདི་དེ་གི་བཀའ་བསྡུ་གཉིས་པ་དེ་དེ་གི་ས་འབྲུག་གི་ལོ་སངས་རྒྱས་འདས་ནས་དེ་གི་ད་འཕྲོ་གི་དེ་གི་ད་ལོ་དེ་གི་ད་100ཡར་མར་ཅན་པོ་ཡི་བརྩི་གི་ཡོད་གི། ད་ས་འབྲུག་ཟིག་རེད་ཅེས་བཤད་སྟངས་འདི་དེ་ཁ་སང་ཆོས་རྒྱལ་དེ་གི་ཀ་ལ་ཨ་ཤོ་ཀ་ཁྲལ་འཁོར་ལོ་གི་ཕྱི་ལོ་སྔོན་གྱི་ལོ་413པ་དེ་ས་འབྲུག་ག་ལོག་དེ་དོ། དེ་འདི་དེ་གི་གཞུང་རྙིང་ང་ཟིག་གི་ཁུངས་ཡོད་ག། དེ་གི་དེ་གང་སྟངས་གི་ཅིག་རི་ཁ་གི་ཡར་བཞག་ནི་ཟིག་རེད་ནི། དེ་འདི་གཞུང་ཟིག་གི་ཁུངས་ཟིག་དེ་གི་ཡོད་ཀྱང་ན་ཡག་གི་རེད། དེ་གཅིག་དེ་རེད། གཅིག་དེ་དེ་གི་ད་འདི་རྟོག་གེ་འབར་བ་ལ་སོགས་པ་དེ་གི་བྱེད་ལོ་ཡི་རྩི་རྒྱུ་དེ་རི་ཁ་གི་འགྲོ་བཞག་ནི་ཟིག་རེད། དེ་འདི་དེ་དེ་གི་དེ་ཁུངས་ཟིག་གོ་དུས་དེ་ས་འབྲུག་དེ་བཤད་ལྟ་ན་དེ་དེ་གི་ད་80ཐམ་པ་རེད། དེ་ཡག་གི་ཟེར་ན་80རེད་མེད་གི། དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་75རེད། ད་ནི་དེའི་ནང་ན་དེ་གི་ཡང་ལོ་ལྡབ་ཤོར་ཡི་དེ་གི་བརྩི་ཡོང་དུས་དེ་ལོ་ལྷག་གཉིས་ད་དེ་གི་ཟླ་བ་4ལྷག་ཟིག་དེ་ད་ཕལ་ཆེར་ཟླ་བ་5ཟིག་འགྲོ་བ། དེ་འདི་དེ་དེ་གི་དེ་50གི་སྟེང་བཞག་ད་འདི་དེ་55 16 17ཕལ་ཆེར་དེ་གི་78ཟིན་ནོ་གོ། དེ་དེ་འདི་ད་80ཐམ་པ་དེ་གི་ཟིན་ལ་ཡེ་གོ་དྲན་ནི། ཁ་སང་ངས་དེའི་དབང་དུ་བྱས་དེ་གི་བཤད་སྤྲོ་དེ་གོ་དགོས་རེད། དེ་གིས་མ་ཟིན་ན་དེ་ཕྱི་ལོ་སྔོན་གྱི་ལོ་400ད་ནི་བཅུ་མེད་བརྒྱད་གི་ལོ་དེ་གི་ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་80ཐམ་པ་ཏག་ཏག་རེད། དེ་ཀ་ལ་ཨ་ཤོ་ཀའི་དེ་གི་དེ་ཁྲལ་འཁོར་ནས་རིང་པོར་མ་སོང་བའི་སྐབས་ཟིག་རེད་ནི། དེ་ཅང་ཡར་དེ་མར་དེ་དེ་ཅང་མི་དགོས་གི། དེ་གི་མ་འདི་ལྡབ་ཤོར་ལ་སོགས་པ་མི་རྩེ་དེར་གི་ཐད་ཀར་དེ་ག་རུ་བརྩིས་བཞག་ན་དེ་གི་ཆོག་གོ་བསམ་གི། འོ་ད་དེ་མི་སྲིད། དེ་དེར་གི་མ་ཡེ་དེ་གི་ད་ལུང་ཕྲན་ཚེགས་གི་ནང་ན་ཡོད་ནི་ལྟར་ཡིན་ནི། དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་110ཐམ་པ་ཏག་ཏག་གི་ཞིག་ཁ་སང་གི་དེ་འདི་ལོ་དེའི་སྟེང་བཞག་རག་ཅིག་བརྩིས་བཞག་དུས་དེ་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་ལོ་378པ་དེ་ཁེལ་ག་གི་ན། དེ་ཁེར་སོང་དུས་དེ་གི་འདི་ན་རྒྱ་གར་གི་དེང་སང་གི་ལོ་རྒྱུས་ན་ཆོག་གི། ཡང་མིན་ན་དེ་གི་གཏམ་རྒྱུད་གསེར་ཐང་འདི་སིངྒ་ལའི་དེ་གི་ལོ་རྒྱུས་རེད། ད་གཏམ་རྒྱུད་གསེར་ཐང་གི་གཙོ་བོ་སིངྒ་ལའི་ལོ་རྒྱུས་ཏག་ཏག་དེ་ཁོང་དེ་གི་བཤད་དོ་གི། དེ་གི་དེ་འདི་དེ་སིངྒ་ལའི་ལོ་རྒྱུས་གཉིས་དེའི་ནང་དེ་དེ་གི་ད་དེ་གཉིས་ཀྱི་འདི་ལོ་གི་དབང་དུ་བྱས་ན་དེའི་ཐ་ཚོད་ན་དེ་གི་ཀ་ལ་ཨ་ཤོ་ཀ་འདི་ཡི་དེ་གི་ཡོད་ནི་མ་རེད། དེ་གི་གཉིས་ཀ་ལ་དེ་གི་སྒྲིག་ཐུབ་མེད་གི་རེད། དེ་འདི་དེ་མི་ཟིག་དེ་རེད། ད་ནི་དེ་ན་སིངྒ་ལའི་ལོ་རྒྱུས་ན་ནུས་ལྡན་སྟོན་པའི་འདི་ལོ་ད་རེས་བསྒྲིགས་བཞག་གི་ཡག་པོ་ཟིག་འགྲིག་གོ་ཁ་ཟེར་ན། ད་དེ་ཅང་དེ་གི་དེ་དེར་གི་མ་རེད། དེ་དེ་གི་ད་རེད། ད་དེ་དེར་གི་དེ་དེ་ཁིར་ཆོ་ཁྲི་རབས་ཟིག་འགྲིག་གོ། དེ་དེ་ཅན་པོ་ཡིན་ན་དེར་གི་འགྲིག་འགྱོ་ན་ཐང་། ད་ནི་ད་དེར་གི་བྱས་དེ་ཡང་དེ་གི་ཁ་རྩང་ཁེ་ཉིན་གི་ཆེ་སྔ་ན་བྱ་གི་འདུག་རྒྱུ་དེ་གི་རྒྱལ་པོ་གཟི་བརྗིད་སྙིང་པོ་དང་ནི་དེ་ནི་མ་སྐྱེས་དགྲའི་དེ་གི་ཁྲི་ལོ་དང་ནི་དེ་ནི་མུ་སྟེགས་པའི་སྟོན་པ་དེ་གི་རྒྱལ་བ་པའི་དེ་གི་ཁྲི་ལོ་ལ་སོགས་པ། དེ་དེ་ཚོ་ལ་དེ་གི་ཡག་པོ་ཟིག་དེ་གི་དེ་མི་འགྲིག་ནི་དེ་གི་ལོག་འགྱོ་རྒྱུ་དེ་དེ་མོ་ཟིག་གི་ལོག་ཡང་སྐྱོན་མང་བོ་ཟིག་དེ་གློ་བུར་དུ་དེ་གི་ལྷག་འོང་ནི་དེ་དེ་མོ་ཟིག་རེད་དོ། དེ་ནི་དེའི་ཕྱིར་ན་དེ་གི་ཁྱེད་རྣམ་པས་དེ་གི་ད་འདི་བཀའ་བསྡུ་གཉིས་པའི་ལོ་ཚིགས་ཀྱི་སྐབས་དེ་གི་ཁ་སང་དེ་གི་དེ་ཅིག་ལོ་གྲངས་ཟེར་རྒྱུ་དེ་དེ་གི་སྒྲུབ་བྱེད་དེ་གི་ད་ཁྱེད་རྣམ་པས་གཙོ་བོ་དེ་གི་ཟླ་བཤོལ་དེ་གི་རྩིས་ཁྱེར་འོང་ནི་ལོ་གི་ཡར་ཁ་བསྐང་ན་དེ་དེ་ཆོག་གོ་རེད། དེ་མོ་ཟིག་རྩི་རྒྱུ་ཡོད། ད་དེ་ན་རྒྱ་གར་གི་ལོ་རྒྱུས་འདི་ལོ་ཚིགས་བཤད་དུས་ཟླ་བཤོལ་ད་རྩི་རྒྱུ་ན་དེ་ཡིན་ནི་རོ། ཟླ་བཤོལ་ཟེར་རྒྱུ་དེ་དཔེར་ན། ཐམས་ཅད་འདི་བརྫིས་ནི་འདི་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་102་གི་སྟེང་དེ་དེ་གི་དེ་ད་ཟླ་བཤོལ་དེ་གི་ལོ་ལྷག་གསུམ་ཡར་མར་འཇོག་དོན་རྒྱ་ཁ་ལོ་ལྷག་ཟླ་བཤོལ་བརྩིས་ནས་ལོ་ལྷག་དེ་དོན་གི་སོང་དེ་དོ་དེ་དོན་གི་སོང་ཡོད་ནི་གི་འདུལ་བའི་ནང་ན་ལོ་18་ལོན་དུས་20་ཡིན་གྱི་དེ་བསྙེན་པར་རྫོགས་ཆོག་པ་དེ་དོན་གི་20་ཡིན་དེ་དོ་ཟླ་བཤོལ་བརྩིས་བཞག་གི་20་སོང་དོ་ནི། དེའི་རྒྱུ་མཚན་གི་དེ་གི་ད་དེ་དོན་གི་རྩིས་གོ་རྒྱུ་ཟིག་དེ་གི་ཡིན་དགོས་དེ་དེར་གི་རྩིས་ཡིན་ནི་དེ་གི་དཔེར་ན་ཟླ་བ་12་རེ་ལོ་རེ་ཡིན་གྱི་དེར་གི་རྩིས་བཞག་དུས་དེ་གི་དེར་གི་འགྲིག་གོ་དགོས་དེ་ནི། ད་ལྟ་འདི་ཟླ་བཤོལ་དེ་གི་དེ་ཡར་སྣོན་རྒྱུ་ཅན་པོ་ཡིས་དེ་གི་རྩིས་བཞག་ན་དེ་གི་འགྲིག་གོ་གི་ནོ། ད་དེ་གོ་གོ་ད་དེ་ཚོ་དེ་གི་ཁ་སང་ཁེ་ཉིན་ཡང་ཅིག་བཤད་ནི་ནང་ཅུང་ཟད་ཙིག་དེ་གི་ཡར་འཐུས་ཚང་དེ་གི་དེ་གི་བཤད་མ་ཐུབ་ཟིག་ད་འདི་ཟླ་བཤོལ་ཆ་ཅིག་ཞིབ་ས་མོ་ད་དེ་སྔ་མ་ཟིག་གི་དེ་གི་ལྷག་སོང་ཟིག་འོ་དེ་རེད་ཡ། དེ་འདི་དེ་གི་འདི་དེ་དེ་གོ་གོ་གི་དེ་ནི་ད་དེ་རིང་འདི་ན་དེ་གི་ཆིག་བཤད་གོ་ཟིག་དེ་སྟོན་པ་ཉིད་བཞུགས་པའི་གཙུག་ལག་ཁང་རྣམས་ནི་ཟིག་ད་ཁ་སང་གོང་ན། ཝཱ་ར་ཎ་སི་དང་ནི་དེ་གི་འདིའི་རྡོ་རྗེ་གདན་ལ་སོགས་པ་དེ་གི་གཙུག་ལག་ཁང་བཞེངས་ལྷ་ཁང་བཞེངས་རེད་ཟེར་ཡ་ལ་གཙུག་ལག་ཁང་གསར་བ་བཞེངས་མི་དགོས་པ་བསམ། འདི་ན་དེ་གི་དོགས་པ་ཁོང་སློང་ཟེར་གོ་ར། དོགས་པ་ཁོང་ན་ཡོད་པའི་དྲིས་ལན་ཟེར་གྱི་ཡོད་རྒྱུ། དོགས་པ་ཁོང་ན་བཞུགས་གི་སྟོན་པ་སྟོན་པའི་དེ་གི་འདི་ན་གཙུག་ལག་ཁང་དེ་གི་འདིའི་ནང་ན་དྲི་བ་བཏབ་བཞག་ནི་སྟོན་པ་ཉིད་བཞུགས་པའི་གཙུག་ལག་ཁང་རྣམས་ནི་དེ་དུས་སྟོན་པ་བཞུགས་པའི་གཙུག་ལག་ཁང་ཡོད་ནི་མིན། དེ་གི་གཙུག་ལག་ཁང་ཟིག་བཞེངས་མི་དགོས་པ་ཞེ་ན། འོ་དེ་དེ་གི་ད་དངོས་གནས་ལ་སྤྲུལ་པའི་རང་བཞིན་ཅན་ཡིན་པའི་ཕྱིར་ཟེར་དེ་དོན་གི་སྟེང་ན་སངས་རྒྱས་ཀྱི་སྤྲུལ་པའི་རང་བཞིན་ཅན་གྱི་གཙུག་ལག་ཁང་ཟིག་རེད་ནི་དེའི་སྐབས་ན་བསྡུས་སོང་ནི་རེད་ཟེར་དེ་སྤྲུལ་པ་བསྡུས་པར་མངོན་ན་ཡང་མ་ཡོད་ནི་རྟགས་རེད་ནི་མི་ཡོད་ན་དེ་གི་གཙུག་ལག་ཁང་བཞེངས་དགོས་རྒྱུ་མ་རེད། ལྷ་ཟིག་བཞེངས་ད་ནི་ཉན་རེད། ད་ནི་དེ་དེ་གི་དེ་གཙུག་ལག་ཁང་ཆེ་ག་མེད་ནི་རྟགས་དེ་གི་ད་འདི་སངས་རྒྱས་འདི་ཡུན་རིང་བོ་སོང་བ་ནི་མ་རེད་ན་ལོ་ཕལ་ཆེར་དེ་གི་ད་སངས་རྒྱས་འདི་ནི་དེ་གི་ལོ་100་ལྷག་ཡར་མར་དེ་མོ་ཟིག་དེ་གི་ཡིན་དགོས་ནི་ར། དེ་འདི་དེ་གི་དེ་དེའི་སྐབས་དེ་ན་དེ་གི་འདི་གཙུག་ལག་ཁང་འདི་ཚོ་དེ་ད་ཞིབ་བྱས་ན་ལོ་100་ལྷག་ཟིག་ཡིན་འདུག་ནོ་ནི་མ་རེད། ལོ་དེ་གི་དེ་60་70་དེ་མོ་ཟིག་ཡིན་ན་ཐང་རེད། ད་འདི་འོ་རེད། ད་དེ་ཞུ་དུས་བཤད་ན་ཉན། དེ་འདི་དེ་གི་སེམས་ཅན་རྣམས་ཀྱི་སྣང་ངོར་ར་འགྲམ་ལ་སོགས་པའི་སྐྱོན་གྱིས་དུས་དེ་ཙམ་ན་ཤུལ་ཙམ་ལས་མེད་དོ་ཟེར། ཤུལ་རེ་དེ་གི་ད་སེམས་ཅན་རྣམས་མ་སྣང་རྒྱུ་མ་གཏོགས་ནི་མོ་གཙུག་ལག་ཁང་ཆེ་ག་སྤྲུལ་པ་བསྡུས་བཞག་ཡོད་ནི་མ་རེད་ཟེར་ཀྱང་དེ་བཤད། དེའི་ཕྱིར་བྲམ་ཟེ་ལེགས་སྦྱར་གྱིས་ནི་རྒྱལ་པོའི་ཁབ་ཀྱི་འོད་མའི་ཚལ་ཟེར། ད་ལྟ་རྒྱལ་པོའི་ཁབ་ཀྱི་འོད་མའི་ཚལ་ཟེར་དུས་རྒྱལ་པོའི་ཁབ་འདི་རི་བར་ན་དེ་གི་ཆགས་གོ་ཏྲ། རི་གི་དེ་གི་བར་ན་ཆགས་གོ་དུས་དེའི་རི་གི་སྒོ་དེ་དེ་ཧར་ནུབ་ཕྱོགས་ས་ད་འདི་ནུབ་བྱང་གི་མཚམས་ས་ཡི་དོ་དོ་ནི། དེའི་ནུབ་བྱང་མཚམས་མ་དོ་དོ་གི་རི་སྒོ་གི་ཧ་ར་དེ་གི་སྒོ་ཆེན་དེ་གི་བརྒྱུད་དེ་གི་སོང་དུས་དེ་དེ་ན་མ་སྐྱེས་དགྲའི་དེ་གི་རྒྱལ་ས་གསར་བ་སྒོ་ཁར་ཕུད་ནོ་དེའི་དེ་གི་ད་རྩིག་མིག་གི་ཤེལ་དང་བཅས་པ་དེང་སང་དེ་གི་ལྟ་རྒྱུ་ནི། དེའི་དེ་གི་ནུབ་ཕྱོགས་ད་ཤར་ཕྱོགས་ས་ཟིག་གོ་ད་ཁ་ཧ་ར་ཡར་བྱང་ས་ཡིན་འཁོར་བཞག་ནི་རྒྱབ་རེ་ཧ་ར་རྒྱབ་ལྟ་ས་དེ་ན་དེ་འོད་མའི་ཚལ་དེ་ཡོད་རེད། སངས་རྒྱས་བཅོམ་སྙིགས་འོད་མ་ཟེར་གྱི་དེ་སྙིགས་མ་གི་དེ་གི་ཚལ་ཡིན་ནོ་གི་དེ། འོ་ད་དེ་རེད། དེ་དེའི་སྲིབ་ཟིག་གོ་ན་དེའི་རི་མགོ་རི་བོའི་ངོ་དེ་ཐམས་ཅད་པོ་དེ་གི་ད་སྙིགས་མ་ཡར་གང་རེད། དེའི་རི་མགོའི་སྟེང་དུ་དེ་གི་ལོ་མ་བདུན་པའི་རི་ཕུག་ཟེར་ཅན་པོ་བཀའ་བསྡུ་དང་པོ་བྱེད་སའི་དེ་གི་འོད་མའི་དེ་གི་ཚལ་དེ་ལོ་མ་བདུན་པའི་རི་ཕུག་ཟེར་གྱི་དེ་དེ་གི་དེའི་སྟེང་དེ་ད་ལྟ་ན་དེ་སྙིགས་མ་མང་དེ་གི་སྐྱེ་ཡོད་ནི། འོད་མའི་ཚལ་ཟེར་ན་དེ་རེད། དེའི་སྔོན་ན་དེ་གི་སྟོན་པ་བཅོམ་ལྡན་འདས་དེ་གི་ད་རྒྱལ་པོ་དེ་གི་འདི་གཟུགས་ཅན་སྙིང་པོ་ཡར་ཕུར་ཁྱེར་འོང་ནི་ཆུ་ཚན་དེ་གི་སངས་རྒྱས་བཅོམ་ལྡན་འདས་འཁོར་གཅིག་གི་ཆུ་ཚན་གི་ནང་གི་དེ་གི་ཁྲུས་བྱེད་ས་དེ་རྒྱ་ནག་གི་བཙུན་པའི་ལམ་ཡིག་གི་ནང་ན་དེའི་སྐབས་ཁོང་རིག་བྱོན་དུས་དེ་ཆུ་ཚན་དེ་མོའི་ཤུལ་འདྲ་འདྲ་ཁྲུས་བྱེད་ས་དེ་མོའི་ཆུ་ཚན་གི་ཁོང་ཟེར་གོ་ནི་ར། ད་དེ་མོའི་དེ་གི་20་ལྷག་ཟིག་དེ་གི་20་རྩ་གི་ཡོད་ཟིག་ཡོད་ད། ད་མདོར་ན་དེ་གི་20་འི་ནང་ཟིག་ཡོད་གྲུབ་བཤད་དོ། དེ་དེ་ཅན་པོ་ད་དེའི་དེ་གི་རྒྱབ་ངོ་མ་དེ་ན་འོད་མའི་ཚལ་ཡོད། འོད་མའི་ཚལ་ཟེར་གྱི་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་རྒྱལ་པོ་གཟུགས་ཅན་སྙིང་པོ་ཡར་ཕུར་ཁྱེར་འོང་ཆུ་གསུངས་ས། འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དབྱར་མང་གནས་ནི་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་འཕྲོ་གི་ཁོང་རིག་གི་དེ་གི་དབྱར་གནས་45་འཚོགས་ནི་རེད། སངས་རྒྱས་ལོ་ཅན་པོ་དེ་དབྱར་གནས་ཡོད་ནི་མ་རེད། འོ་ད་དེ་མོ་ཟིག་དེ་འདི་དེ་གི་དེའི་འོད་མའི་ཚལ་དུ་དེ་གི་སྐུ་གཟུགས་དང་ལྷ་ཁང་བཞེངས་ཟིག་ཁྱེར་འོང་ནོ་གཅིག་གི་དེ་བཞེངས། རྒྱལ་བོའི་ཁབ། ད་ནི་ཆུང་བ་བྲམ་ཟེ་དགེ་བས་ནི་རྡོ་རྗེ་གདན་གྱི་གནྡྷོ་ལ་སྟེ་ཟེར། དེང་སང་གི་དེ་རྡོ་རྗེ་གདན་གི་དེ་དེ་མཆོད་རྟེན་ཆེན་པོ་དེ་རེད། གནྡྷོ་ལ་ཟེར་སངས་རྒྱས་བཞུགས་ས་གི་ལྷ་ཁང་ཆེན་པོ་བཞེངས་ཏེ་དེ་གནྡྷོ་ལ་སྟེ། དྲི་གཙང་ཁང་བྱང་ཆུབ་ཆེན་པོ་དང་བཅས་པ། དེའི་བྱང་ཆུབ་ཆེན་པོ་དེ་དེའི་སྐུ་དེ་རེད། བཅས་པ་བཞེངས་ཏེ་ཟེར། ད་དེ་བཞེངས་ཚུལ་བཤད་དང་དེ་དེ་བཟོ་བོ་ནི། བཟོ་བོ་ནི་ལྷ་ཡི་བཟོ་བོ་མིའི་རྣམ་པར་སྤྲུལ་ཏེ་འོངས་པ་རྣམས་ཀྱིས་བྱས་ཏེ་ཟེར། དེ་ལ་བྱང་ཆུབ་ཆེན་པོའི་རྒྱུ་བཞེངས་པའི་རྒྱུ་ཚོགས་རྣམས་དང་ལྷ་བཟོ་བ་རྣམས་དང་བྲམ་ཟེ་དགེ་བ་རྣམས་ནང་དུ་འདུག་ཟེར། ཁོང་ཅག་ནང་གི་བཞུགས་ཟེར། ཞག་བདུན་གྱི་བར་དུ་གཞན་སུ་ཡང་ནང་དུ་མི་འོང་བར་བྱས་པ་ལས་ཞག་དྲུག་སོང་བ་ན་བྲམ་ཟེ་སྤུན་གསུམ་གྱིས་མ་འོངས་ཏེ་སྒོ་བརྡུངས་སོ་ཟེར། མ་རྒན་གྱིས་སྒོ་བརྡུངས་རེད། དེར་ཞག་དྲུག་ལས་མ་ལོན་ཏེ་ནངས་པར་དབྱེ་བ་བྱས་པས་མ་ན་རེ་ཟེར། ང་དོ་ནུབ་འཆི་བ་ཡིན་ན། ད་ནི་སུའི་སྟེང་ན་སངས་རྒྱས་ཀྱི་ཞལ་མཐོང་བ་ཁོ་མོ་ཁོ་ནར་ཟད་པས་ཕྱིས་གཞན་གྱིས་སྐུ་གཟུགས་དེ་དེ་བཞིན་གཤེགས་པ་དང་འདྲ་བ་དང་མི་འདྲ་བ་མི་ཤེས་ཟེར། ད་མོ་གཅིག་མ་བལྟས་ན་འདི་སངས་རྒྱས་ཨེ་འདྲ་མི་འདྲ་གོ་ནི་མ་རེད། མོ་དེ་གི་སངས་རྒྱས་ཀྱི་དེ་གི་ཞལ་མཇལ་མྱོང་ནི་རེད་ཟེར་ཀྱང་ད་དེ་བཤད། ད་དེ་དགེ་འདུན་ཆོས་འཕེལ་གྱི་དེ་གི་དེབ་ཐེར་དཀར་པོའི་ནང་དེ་ཞིག་དྲངས་ཡོད་ན་དེ་གི་དེ་དེབ་ཐེར་དཀར་པོའི་ནང་དགེ་འདུན་ཆོས་འཕེལ་གྱི་ཁོང་གི་གནས་བརྟན་སྟོན་པའི་འདས་ལོ་དེ་དེ་གི་ད་ཅིག་ཅུང་ཟད་དེ་གི་ཁུངས་དག་ཤོས་ཅན་པོ་ཡིས་དེ་གི་བཤད་དང་དུས་དེ་དེ་ལ་ཆོས་རྗེ་ས་པཎ་གྱི་དེ་གི་འདི་བ་རུ་དེ་གི་ལོ་ཙཱ་བ་དང་ནི་དེ་ནས་དེ་གི་འདི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་ལུགས་དེ་སྐྱོན་འཛུགས་བརྗོད་དུ་ནི། འདིའི་དེ་གི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་ནི་བ་རུ་ལོ་ཙཱ་བའི་དེ་གི་ལུགས་ཅན་པོ་དེ་དོན་གི་གནས་བརྟན་སྟོན་པའི་འདས་ལོ་དེ་ཡིན་ནི་རེད། དེ་གི་དེ་སྐྱོན་འཛུགས་བརྗོད་དུ་ནི་འདི་དེ་གི་ད་སྟོན་པའི་འདས་ལོ་ཡིན་ནི་མ་རེད། དེ་གི་རྒྱ་གར་རྡོ་རྗེ་གདན་གི་ཇོ་བོ་བྱང་ཆུབ་ཆེན་པོ་དེ་གི་བཞེངས་ལོ་དེའི་དེ་ཉིད་བཟུང་ཉན་ཐོས་རྣམས་ཀྱི་ཉི་མ་རེ་རེ་བཞིན་དུ་དེ་གི་སྡེ་གི་བོར་ཡོང་ནོ། དེའི་ལོ་ཚིགས་དེ་དག་ནི་སངས་རྒྱས་འདས་ལོ་གཉིས་ཀ་ནོར་སོང་ནི་རེད་ཟེར་ཀྱང་། འདི་ད་ཆོས་རྗེ་ས་པཎ་ན་ཅང་མ་རེད། ད་ས་པཎ་གྱིས་དེ་གསུངས་རེད། ཐུབ་པ་དགོངས་རྒྱན་གྱི་ནང་ན་ད་དོན་གི་དེ་ངོ་མ་བོ་དེ་དང་བོ་དེ་བཤད་དང་ནི་དེ་ས་ཆེན་བསོད་ནམས་རྩེ་མོ་ར། དེ་བསོད་ནམས་རྩེ་མོའི་དེར་གྱིས་དེ་གསུངས་ནོ་དེ་ཆོས་རྗེ་ས་པཎ་གྱིས་དེ་གི་ད་དེ་གཞན་པ་ཅིག་སྐྱོན་འདྲ་བོ་བརྗོད་དེ་དེར་གྱིས་དེ་བཤད་བཞག་ནི། དེར་གྱིས་བཤད་བཞག་དུས་དེ་དེ་གི་ད་དགེ་འདུན་ཆོས་འཕེལ་གྱིས་དེ་དེ་གི་ལན་དུ་རྒྱབ་བོ་ན་བ་ད་དེ་གལ་ཏེ་དེ་གི་ཅོ་དེ་ཟེར་ཡིན་ནའང་ཆོས་རྗེ་ས་པཎ་གྱིས་ད་རུང་དེའི་སྟེང་ལོ་1000་ཡར་ན་ནི་ས་སྐྱའི་འདས་ལོ་ཟེར་བཞག་དུས་དེ་གི་ད་སྐབས་དེ་གི་ལོ་4000་ལྷག་ཟིག་དེ་གི་འགྱོ་བོ་ནི་དེ་མོ་ཧ་ཅང་དེ་གི་ལོ་མང་སོང་རེད། དེ་མོ་ཟིག་ཡིན་རེད། ཡིན་དུས་དེ་དེ་གི་དགེ་འདུན་ཆོས་འཕེལ་གྱིས་དེ་ཧ་ར་དེ་གི་ས་པཎ་ན་ལན་འདྲ་བོ་ཆི་ཟིག་རྒྱག་གོ་རེད་ཟེར་དུས་དེ་བ་ད་དེ་གལ་ཏེ་ཡིན་གྱི་དབང་དུ་བྱས་ལྟར་ན་ད་ནི། དེའི་ཐ་ཚོད་ན་དེ་གི་རྒན་མོ་དེ་གི་ལོ་100་ལྷག་ལོན་པ་དེ་གི་སངས་རྒྱས་ཀྱི་ཞལ་མཇལ་མྱོང་ནི་ཟིག་ཡོད་ནི་རེད་ཟེར། དེ་དུས་ད་ལྟ་འདི་རྒན་མོ་དེ་དེ་ཟེར་བ་དེ་གི་ད་ཁོ་དེ་གི་སངས་རྒྱས་ཀྱི་ཞལ་མཇལ་ནི་ཟིག་ང་མི་ཡོད་ནི་མ་རེད། ད་ངས་མ་བལྟས་ན་དེ་གི་འདི་དེ་གི་སངས་རྒྱས་ད་ཨེ་འདྲ་མི་འདྲ་གོ་ནི་མ་རེད་ཟེར་རྒྱུ་དེ་དེ་གི་དེ་གལ་ཏེ་ཇོ་བོ་ཆེན་པོ་ཡིན་གྱི་དབང་དུ་བྱས་ན་ལོ་སྟོང་ཕར་ཟད་ཟེར། དེ་དགེ་འདུན་ཆོས་འཕེལ་གྱིས་དེ་གི་བརྒྱ་ཕྲག་ཆ་རེ་དེ་གི་ནོར་བའི་གཞི་མེད་གི་ཟེར་རྒྱུ་ད་དེར་གྱིས་བཤད་དོ། ད་དེ་བཤད་རྒྱུ་གི་རྒྱུ་མཚན་གི་ཁུངས་འདེད་དུ་སོང་སྟེ་དེ་གི་དེ་བཞིན་གཤེགས་པ་འདྲ་བ་དང་མི་འདྲ་བ་མི་ཤེས་ཟེར་མོ་ཞིག་ལྟ་དགོས་ནི་རེད་གསུངས། མི་ཤེས་སོ། དེ་བས་ན་ངེས་པར་སྒོ་ཕྱེ་ཞིག་ཟེར་བའི་སྒོ་ཕྱེ་བ་ན་བཟོ་བོ་རྣམས་མི་སྣང་བར་གྱུར་ཏོ། ད་ལྟ་སྤྲུལ་པའི་ལྷ་བཟོ་ཡིན་པའི་རྒྱུ་མཚན་གྱིས་རེད། དེ་རུ་ལེགས་པར་བརྟགས་པ་ན་འདི་ནི་ཐམས་ཅད་ཀྱིས་ཐམས་ཅད་དུ་སྟོན་པ་དང་འདྲ་ན་ཟེར། ད་འདི་དག་ད་དེའི་རྒན་མོ་དེས་ཅུང་ཟད་ཙིག་བརྟག་གི་འདིར་གྱི་དེ་བ་ད་འདི་དག་སྟོན་པ་དང་འདྲ་ཟེར། ད་བརྟག་གཞི་གང་ཐམས་ཅད་ཕྱོགས་ཐམས་ཅད་ནས་འདྲ། འོན་ཀྱང་མི་འདྲ་བའི་ཁྱད་པར་གསུམ་ཞིག་ཡོད་དེ་ཟེར། གང་རེད་ཟེར་ན་འོད་ཟེར་སྤྲོ་བ་ཡང་མེད་ཟེར། ད་ལྟ་སངས་རྒྱས་ལ་དེ་གི་འདིའི་མདོ་སྡེ་བསྐལ་བཟང་གི་ནང་ན་འོད་ནི་འདོམ་གང་ངོ་། འོད་འདོམ་གང་ཡོད་གི། མི་རྣམས་མྱང་འདས་ཆེན་པོའི་ནང་ན་ལག་དཀར་གི་དེ་གི་དེ་འོད་ནི་འདོམ་གང་ཡོད་པའི་སྐུ་ལུས་ལ་མི་ལོ་24་ཁྱོག་གཡོག་བྱེད་རྒྱུ་དེ་གི་ད་འོད་འདོམ་གང་ཡོད་ཟེར། ད་དེ་དེ་གི་འོད་མེད་ཟེར། ད་དེའི་ཁྱད་པར་དེ་ཡོད་ཟེར། ད་དེ་བཟོ་བོ་ཟིག་གི་སྐུ་བཞེངས་ན་དེ་འོད་ཡོད་ཀ་ཉན་གྱི་མ་ནི་དེ་གི་འོད་ཟེར་སྤྲོ་བ་ཡང་མེད། ཆོས་ཀྱང་མི་སྟོན་ཟེར། ད་སངས་རྒྱས་ཀྱིས་དེ་གི་ཆོས་ཀྱི་འཁོར་ལོ་དེ་གི་མང་དུ་བཤད་ན་མ་སོ་སོའི་ཁམས་དབང་མོས་པ་དང་འཚམ་པའི་དེ་གི་ཆོས་མང་གསུངས་ནི་རེད། ད་འདིའི་ཆོས་སྟོན་ནི་མ་རེད་ཟེར། ད་དེ་བ་ཅང་ངེས་པ་ཡོད་ཀྱི་མ་རེད། གང་ཟག་སྐལ་བ་དང་ལྡན་པ་ཅག་ག་དེ་གི་ཆོས་སྟོན་རྒྱུ་ཡང་དེ་གི་དེ་ཡོད་དེ་གི་ཅིག་ལྷ་སྲས་ཇོ་བོ་ཡང་དེ་གི་གསུང་མང་འཇོམས་རིམ་ད་དེ་མིན་ན་དེ་གི་དེ་གསེར་སྐུ་དང་སྐུ་གཟུགས་མ་དགོས་དད་པ་ཅན་དང་ནི་གདུལ་བྱ་རྣམས་དེ་གི་གལ་ཏེ་ལྷག་པར་གྱུར་ན། ད་ལྗོན་ཤིང་དང་རི་བོ་དང་བྲག་དང་ཆུ་ལ་སོགས་པ་བྱ་བྱིའུ་ལ་སོགས་པའི་སྐད་ཀྱི་ནང་གི་ཡང་ཆོས་ཀྱི་དེ་གི་སྒྲ་འབྱུང་ཡོང་རྒྱུ་དེ་མོ་ཡང་དེ་གི་ཡོད་ཚུལ་བཤད། ད་ནི་ད་འདི་དེ་གི་ད་སངས་རྒྱས་ལྟར་དུ་དེ་གི་ཆོས་གསུང་རྒྱུ་མ་གི་ཟེར་གྱི་པོ་དེ་རེད། དེ་གི་ཆོས་ཀྱང་མི་སྟོན་ཟེར། དེ་ནི་བཞུགས་པ་ཁོ་ན་ལས་ད་དེ་ལུས་སྐུ་གཟུགས་ཆེ་ག་མར་བཞུགས་བསྡད་ཡོད་ཀྱི་མ་གཏོགས་སྤྱོད་ལམ་གཞན་དེ་དེ་གི་ད་ཉལ་བ་དང་འཆག་པ་དང་དེ་ནི་འགྲེང་བ་ལ་སོགས་པ་དེ་ཚོ་མེད་གི་ཟེར་ཚར། སྤྱོད་ལམ་གཞན་གསུམ་ཡང་མི་མཛད་པས་སོ་ཟེར། ད་དེ་མཛད་ནི་ཡང་ཡོད་ཡོད་དེ། གསེར་སྐུ་ཞིག་ནང་ན་འུ་ཆོ་རྒྱལ་པོ་གསལ་རྒྱལ་གི་དེ་གི་སངས་རྒྱས་བཅོམ་ལྡན་འདས་དྲན་ནས་ནི་དེ་གི་ཙན་དན་གི་ཇོ་བོ་མང་བོ་བཞེངས་དུས་སངས་རྒྱས་བཅོམ་ལྡན་འདས་མར་ལྷ་ལས་བབས་ཡོང་དུས་དེ་ཙན་དན་གི་ཇོ་བོ་དེ་ཚོ་གི་གོམ་པ་སྤོས་པའི་གོམ་པ་འདོར་ལེན་ནས་ནི་སངས་རྒྱས་དེ་གི་བྱོན་ཡོང་དུས་དེ་ཧ་ར་ཕར་ཟུར་ཙིག་བ་ར་དེ་གི་ཕྱི་ན་སོ་བུད་སོང་རེད་ཟེར་ཀྱང་དེ་མོའི་འགྲོ་བའི་དེ་གི་རྣམ་པ་ཡོད་ནི་བཞེངས་པའི་རྣམ་པ་ཅན་གི་སྐད་ཡོད་དེ། ད་ནི་ད་རྒྱ་གར་རྡོ་རྗེ་གདན་གི་ཇོ་བོ་བྱང་ཆུབ་ཆེན་པོ་འདི་དེ་གི་བཞུགས་པ་ཁོ་ན་རེད། སྤྱོད་ལམ་རྣམ་གསུམ་ཡང་མེད་གི་ཟེར་ཀྱང་ད་དེ་དེ་རྒན་མོ་དེ་དེ་མོ་བཤད་དེ། མི་མཛད་པས་སོ་ཞེས་ཟེར་ཏེ། སངས་རྒྱས་དངོས་དང་འདྲ་བའི་སྐུ་གཟུགས་ཡིན་སྐད་དུ་གསུངས། ད་དེ་གསུངས། ཞག་བདུན་མ་ལོན་པའི་བཟོའི་ཁྱད་པར་ཅུང་ཟད་དུ་མ་གྲུབ་པ་ནི་ཁ་ཅིག་ཞབས་གཡས་ཀྱི་མཐེ་བོང་། ད་དེ་གི་ཞག་མ་ད་རུང་ཞག་མ་གཅིག་གི་ཁ་གང་མེད་ནི་མི་དེ་དེ་གི་ཁ་གང་མེད་དེ་བཟོ་དེ་གི་སྔ་མ་གི་དོན་མ་དེ་གང་རེད་དེ་དེ་ལ་ལ་གི་ཟེར་ན་དེ་གི་སངས་རྒྱས་ཀྱི་སྐུའི་མཐེ་བོང་དེ་མཛུབ་མོ་ནི་མ་རེད་ཟེར་དེ་སྐབས་ན་ཡིན་པར་འདོད། ཁ་ཅིག་གི་དབུ་སྐྲ་གཡས་སུ་འཁྱིལ་བ་ཡིན་པར་འདོད་པས་དེ་གཉིས་ཕྱིས་བཞེངས་པར་བགྱིད། དེ་ཕྱིས་སུ་དེ་གི་བཟོ་བོ་རྣམས་ཀྱིས་ཡར་བསྣན་བཞག་རེད། དེའི་ནུབ་མོ་དེ་དེ་མཛུབ་མོ་ནི་མ་རེད་ཟེར། འོན་ཀྱང་པཎྜི་ཏ་རྣམས་ནི་སྐུ་ལ་བ་སྤུ་དང་། ད་ལྟ་སངས་རྒྱས་ཀྱི་ཡོན་ཏན་ཟིག་རེད་ན། སྐུ་དང་ནི་དེ་གི་སངས་རྒྱས་ཀྱི་སྐུ་དང་ནི་དེ་གི་བ་སྤུ་གཉིས་ཀ་དེ་གི་མ་རེག་ཡོད། ན་བཟའ་རེད། སངས་རྒྱས་ཀྱི་དེ་གི་སྐུ་ལ་བ་སྤུ་དང་ན་བཟའ་གཉིས་ཀ་མ་རེག་དེ་ག་རེ་ཅུང་ཟད་ཅིག་དེ་གི་སོར་གང་འདྲ་འདྲ་ཟིག་གི་དེ་གི་བར་ཕྱེ་ཡོད་ནི་དེ་མོ་ཟིག་རེད། དེ་དེ་གི་དེ་རེད་ཟེར། སྐུ་དང་ན་བཟའ་སྐུ་ལ་མ་རེག་པ་གཉིས་དེ་མོ་ཟིག་བཟོ་དགོས་རེད། ད་དེ་མ་གྲུབ་ནི་རེད་ཟེར་ཀྱང་དེ་བཤད་དེ་མ་གྲུབ་པ་ཡིན་ནོ་ཞེས་གསུངས་པར་གྲགས་ཤིང་། པཎྜི་ཏ་ས་བཟང་པོས། ད་འདི་པཎྜི་ཏ་ས་བཟང་པོ་ཟེར་གྱི་དེ་ཅང་ཟེར་མི་གོ་གི། འདི་དེ་གི་འདི་མགོ་མཐའ་ཐོག་དྲུག་ཏུ་འདི་ཧ་ལས་པ་ཁོངས་སུ་ཤེས་ཡོད་ནི་ཟིག་ནོ་གི། དེས་ཀྱང་དེ་བཞིན་དུ་བཤད་དོ་གསུངས། དེ་བཞིན་དུ་བཤད་དོ། ད་དེ་རེད། དེའི་ནུབ་མོ་བྲམ་ཟེ་མོ་མཛའ་ས་ཡང་གནོད་པ་མེད་པར་དེ་ལས་འདས་ཟེར། འོ་ད་དེ་གསུངས་བཞག་རེད། ད་དེ་བཤད་ལུགས་གཅིག་དེ་རེད། ད་དེ་འདི་མ་ཧཱ་བ་ལིའི་དེ་གི་བག་གསུམ་ཟེར་གྱི་ཡོང་། དེའི་དེ་གི་འདི་དེ་གི་དེ་རང་བྱུང་གི་དེ་གི་བྱང་ཆུབ་ཆེན་པོ་ཇོ་བོ་རང་བྱུང་བྱང་ཆུབ་ཆེན་པོ་ཟེར་འདུག་རྒྱུ་དེ་དེ་ཟེར། བོད་གི་གི་ཞིག་གི་དེ་གི་ལོ་རྒྱུས་མང་བོ་ཟིག་གི་ནང་ན་མགོན་པོ་ཀླུ་སྒྲུབ་གི་དེ་གི་བདག་རྐྱེན་བྱས་ཤེས་འོང་ནི་དེ་ནི་བཞེངས་ནས་འདི་རེད། ད་ལྟ་ཧ་ལས་པའི་ལོ་ཚིགས་གི་འགྲིག་མ། མགོན་པོ་ཀླུ་སྒྲུབ་ད་རུང་བྱོན་ཆི་ཟིག་ག་མ་རེད། དེ་གི་དེ་དེ་མོ་ཟིག་རེད། ད་ནི་དེ་གི་ཅིག་བོད་གི་ལོ་རྒྱུས་མང་བོ་ཟིག་གི་ནང་དེ་བཤད་གོ་རེད། སྤྱིར་གི་འདི་ཇོ་བོ་བྱང་ཆུབ་ཆེན་པོ་དེ་མང་བོ་ཟིག་དེ་གི་བཞེངས་རབས་བཤད་གོ་རེད། མང་བོ་ཟིག་བཞེངས་ཡི་ཁྱེར་འོང་། དེའི་ནང་གི་དཔེར་ན་གི་ཅིག་གི་དེང་སང་ལྷ་སའི་ཇོ་བོ་ཟིག་ལྷ་སའི་ཇོ་བོ་ཅན་པོ་འདི་དེ་གི་དེའི་གྲབས་གི་གཅིག་རེད་ཟེར་ཁྱེར་འོང་། དེ་དེ་ཡང་དེ་གི་དེ་ཟེར་རེད། ད་ལ་ལ་གི་ཟེར་ན་དེ་གི་ལྷ་སའི་ཇོ་བོ་འདི་སངས་རྒྱས་དེ་གི་ཞལ་བཞུགས་དུས་དེ་གི་མཛད་ནི་དེ་མོ་ཟིག་ཡིན་ན་དེ་གི་ཟེར་རེད། དེ་གི་སངས་རྒྱས་ཉིད་ཀྱིས་དེ་གི་རབ་གནས་བྱིན་རླབས་མཛད་དོ་ནི་དེ་མོ་ཡིན་ནའང་ཟེར་རེད། ལ་ལ་གི་དེ་གི་དེ་ཡིན་ནི་མ་རེད། དེའི་ཕྱིས་སུ་དེ་གི་བཞེངས་ཟེར། ལ་ལ་གི་ད་ད་རུང་དེ་གི་དེ་ཅུང་ཟད་ཙིག་དེ་གི་ད་ཅིག་ཐལ་ཆེ་སོང་ནི་ཟེར་དགོས་ནི་ན་དུས་རབས་དེ་གི་10་བ་ཡར་མར། འདི་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་བཞེངས་དུས་དེའི་ནང་ཡར་བཞེངས་ནི་དེ་གི་སྐུ་ཟིག་རེད་ཟེར། དེ་གི་དེ་མོ་སོགས་དེ་གི་ཟེར་ཡོད། ད་དེ་རེད། ད་གང་ལྟར་མདོར་ན་དེ་གི་དེ་འདི་གི་ཅིག་གི་དེ་གི་བཙན་པོའི་སྐབས་གི་དེ་གི་ཇོ་བོ་ཆེན་པོ་དེ་མིན་ན་ཐང་ཐང་གི་ནི་རོ། ད་དེ་མོ་དེ་གི་ཟེར་རེད། དེ་ཡིན་ནི་མིན་གོ་མ་དེ་མདོར་ན། ཅིག་གི་ཟེར་གྱི་ཅན་པོ་དེ་དེ་གི་འདི་ཇོ་བོ་ལྷ་སའི་ཇོ་བོ་ཅན་པོ་དེ་སངས་རྒྱས་བཅོམ་ལྡན་འདས་གི་དེ་གི་ད་དངོས་སུ་དེ་གི་བྱིན་གྱིས་བརླབས་རབ་གནས་བྱས་ཡོད་ནི་ཅན་པོ་ནི་དེ་བྱང་ཆུབ་ཆེན་པོའི་ནང་གི་གྲས་གཅིག་ཡིན་ཟེར་ནི་དེ་གཅིག་རེད། དེ་ནས་དེ་ཕྱིས་སུ་དེ་གི་དེ་འདི་མཐོ་བཙུན་གྲུབ་རྗེ་དང་ནི་དེ་ནས་དེ་གི་བདེ་བྱེད་བདག་པོའི་དེ་གི་བཞེངས་པའི་ཡང་དེ་གི་རང་བྱུང་མཆོད་རྟེན་ཆེན་པོ་ལོ་ས་སྐྱ་བ་ཆེ་གི་ཟེར་ནི་ན་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་1580་ནང་ཟིག་སོང་དུས་དེ་གི་ཡིན་ཟེར་ནི། དེ་དེ་ཡིན་གྱི་དབང་དུ་བྱས་ན་དེ་ཕྱི་ལོའི་དུས་རབས་11་པའི་ནང་ཟིག་ག་དེ་གི་དེ་ཇོ་ཁང་གི་ནང་འདི་རྡོ་རྗེ་གདན་གི་དྲི་གཙང་ཁང་གི་ནང་གི་དེ་ཇོ་བོ་དེ་དེ་མོ་ཟིག་ག་དེ་གི་བཞེངས་ནི་ཡིན་དགོས་གི། ད་ད་གི་ཚོ་ཅུང་ཟད་ཕྱི་སོང་ནི་ཨེ་ན་དེ་གི་ཆི་རོ་ཟེར་ན་འདི་མཐོ་བཙུན་གྲུབ་རྗེ་དང་འདི་ཚོ་ཡང་དེ་གི་དེ་མོ་ཟིག་ག་དེ་གི་ཕྱི་ནི་མ་རེད། འོ་ད་དེ་མོ་ཟིག་རེད། དེ་འདི་ཇོ་བོ་བྱང་ཆུབ་ཆེན་པོ་འདི་དོན་གི་དེ་གི་མི་འདྲ་བ་མང་བོ་དེ་གི་ཡོད་གོ་ནི། ད་དེ་ནང་གི་གང་ཡིན་ནི་ན་ཅང་གོ་མ་དེ་ནི་མདོར་ན་དེ་གི་ད་འདི་བྱང་ཆུབ་ཆེན་པོ་བཞེངས་ལུགས་དེ་དེ་མོ་ཟིག་བཤད་དེ། ད་དེ་གི་ལ་ལ་གི་དེ་གི་དེ་དེང་སང་གི་དེ་གི་ཡུལ་ན་རྡོ་རྗེ་གདན་གི་དེ་གི་ཇོ་བོ་བྱང་ཆུབ་ཆེན་པོ་དེ་མཐོ་བཙུན་གྲུབ་རྗེ་དང་བདེ་བྱེད་བདག་པོའི་བཞེངས་ཀྱི་ཆེན་པོ་དེ་ཡིན་ནི་རེད་ཟེར་ཁྱོང་དེ་མོ་ཡང་དེ་གི་ཟེར་སྲོལ་ཡོད་དེ། འོ་ད་དེ་རེད་རེད། དེ་སོང་ཟིག་དེ་གི་དེ་ནས་མི་རིང་བ་ཉིད་ན་བྲམ་ཟེ་དགེ་བ་ལམ་ཞིག་ཏུ་སོང་བ་ལས་ནོར་བུ། ད་བྲམ་ཟེ་དགེ་བ་དེ་དེ་ཐམ་དུ་བཞེངས་ནོ་ཅན་པོ་དེ་གི་མ་ཧཱ་བ་ལི་ཁྱིམ་བདག་མ་ཧཱ་བ་ལིའི་བུ་ཆུང་བ་དེ་ཡིན་གོ་ད། དེ་ལམ་ཞིག་ཏུ་སོང་བ་ལས་ནོར་བུ་ཨེ་མ་གརྦྷ་རང་འོད་འབྱིན་པ། ད་སྔོན་གི་ནོར་བུ་ཆ་ག་དེ་མོ་རང་འོད་འབྱིན་ནི་དེ་མང་ཡོད། རྒྱལ་པོ་ཆེ་གི་དེ་གི་སྔོན་གི་རྒྱ་གར་གི་དེ་གི་རྒྱལ་རབས་ཆེ་ག་ད་དེ་སངས་རྒྱས་གི་བཀའ་གི་ནང་འདི་ཆ་དེ་དུས་དེ་དེ་མོ་ནོར་བུ་དེ་གི་འོད་འབྱིན་པ། དེ་མོ་ཡོད་ཟེར་བ། ནོར་བུ་འོད་འབྱིན་པ་ཆེ་ག་དེ་གི་རྒྱལ་པོའི་ཕོ་བྲང་གི་དེ་གི་ནང་ང་དེ་གི་ཀ་བ་དང་ནི་དེ་མོ་སྟེགས་བུ་ཆེ་གི་སྟེང་ང་དེ་གི་ཤེལ་གི་ཤེལ་དཀར་སེར་དམར་ལྗང་གི་ཡ་ར་ཟ་མ་ཏོག་འདྲ་བོ་ཞིག་ཡིན་ནི་ནོར་བུ་དེ་དེའི་ནང་ང་བཞག་བཏང་དུས་དེ་ནུབ་མོ་དེ་གི་ནོར་བུའི་འོད་འཕྲོ་ཡི་ཁྱེར་འོང་ནི་ཕོ་བྲང་གི་ནང་ང་དེ་གི་ད་ཅིག་གློག་སྒྲོན་དེ་གི་དཀར་སེར་དམར་ལྗང་ཡ་ར་སྒྲོན་བཞག་ནི་འདྲ་འདྲ། དེ་དེ་མོ་ཡིན་ནི་ཕོ་བྲང་གི་ནང་ང་འོད་འདྲ་མི་འདྲ་གི་ཁྱབ་ཟིག་ཡོད་གྲུབ། དེ་དེ་གི་མི་རྣམས་གི་དེ་གི་ཡ་ར་བསོད་ནམས་རྒུད་སོང་དུས་དེ། ནོར་བུ་གི་འོད་ད་མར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 ་རྒུད་འགྱོ་རེད། དེ་ལྟ་ཟིག་རེད། ད་ལྟ་ནོར་བུ་གི་འོད་ད་ལུས་རྒུད་ད་སྔོན་གི་ཅིག་འདི་བཀའ་གི་དབང་དུ་བྱས་དེར་གི་བཤད་ཅག་དུས་ད་ནོར་བུ་ད་གོ་ལུས་ད་ནི་མི་རྣམས་མ་བསྐལ་པ་དང་པོ་མི་ཆེ་བ་ཉི་ཟླ་མེད་ཀྱང་རང་ལུས་དེ་གི་འོད་གི་ཁྱབ་དོ་ནི་ཏག་ཏག་ཡིན་ཟིག་ཀྱང་དེར་གི་བཤད་དེ་དེ་མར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 ་ཇེ་ངན་ཇེ་ངན་གི་དེ་གི་བུད་སོང་རེད། དེ་ཟིག་རེད། དེ་དེ་རེད་ཨ། དེ་ནས་མར་ར་ཚེ་ཇེ་ཐུང་ཇེ་ཐུང་། མདོག་ག་ཇེ་སྡུག་ལུས་པོ་ཡང་ཇེ་ཆུང་ཇེ་ཆུང་གི་སོང་ནས་ནི་དེ་གི་དང་བོ་ཕུན་སུམ་ཚོགས་པ་དེ་མོ་དེ་གི་ཏིང་ངེ་འཛིན་གྱི་ལུས་ཅན་རྫུ་འཕྲུལ་དང་ལྡན་པ་མྱུར་ལ་མེད་ཀྱང་རང་ལུས་འོད་ཀྱིས་དེ་གི་ཁྱབ་པ་ཏིང་ངེ་འཛིན་གྱིས་ཟས་ཟ་བ་ལ་སོགས་པ། ད་མངོན་པ་མཛོད་ཀྱི་འཇིག་རྟེན་ཆགས་ཚུལ་གྱི་ནང་ན་བཤད་དོ་རྒྱུ་ཅན་པོ་དེ་མོ་དེ་གི་ཡིན་དུས་མར་ར་ཇེ་ངན་ཇེ་ངན་སོང་རེད་དེ་རེད། ད་དེང་སང་གི་དེ་གི་ཚན་རིག་པ་ཞིག་གིས་ཟེར་ནས་ན་དེ་གི་དང་པོ་ངོ་མ་དེ་གི་རྒྱ་མཚོའི་ནང་གི་དེ་མོ་འབུ་ཕྲ་ཕྲ་ལས་རུས་པ་མེད་ནི་སྲོག་ཆགས་ཕྲ་བོ་དེ་ཚོ་ཡར་ཡར་ཡར་དེ་གི་རིམ་པ་བཞིན་དུ་ནི་ཆུའི་ཉ་དེ་གི་སྒལ་པ་སྒལ་ཚིགས་ཅན། དེ་ནས་རིམ་པ་བཞིན་དུ་དེ་གི་སྒལ་ཚིགས་ཅུང་སྒུར་བའི་རྣམ་པ་ཅན་དེ་ཡར་དེ་གི་ལ་ཁ་བུད་དང་དུས་དེ་སྲོག་ཆགས་དེ་མོ་དེ་གི་སྒལ་པ་ཅན་གི་དེ་གི་ནུར་འགྲོ་གི་རང་བཞིན་ཅན་དེ་མོ་གི་སྲོག་ཆགས་གི་གོ་རིམ་མང་མང་ཟིག་བརྒྱུད་དེ་ནི་མཐའ་མ་དེ་གི་དེ་སྤྲ་གི་དེ་གི་རིགས་ཅན་པོ་སྤྲ་དེ་ཡང་མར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 ་དེ་གི་དེ་ད་དང་པོ་དེ་གི་ལངས་ཏེ་འགྲོ་མི་ཤེས་ནི་དེ་གི་སྒུར་བའི་དེ་གི་འགྲོ་ནི། དེའི་མཐའ་མ་མཐའ་མ་དེ་ཡང་དེ་ཡར་ལངས་ཏེ་འགྲོ་ཤེས་ནི་དེ་ནས་དེ་གི་ད་ལྟའི་མིའི་བར་དུ་དེ་གི་བྱུང་ནི་རེད་ཟེར་ཀྱང་དེ་གི་དང་པོ་འབུ་ནས་བཟུང་ཡར་ཇེ་བཟང་ཇེ་བཟང་ཡོད་སོང་ནི་རེད་ཟེར། དེ་ད་གི་ཅིག་གི་བྱ་གོ་རྒྱུ་ནི་གཞི་ནས་དེ་གི་ལྡོག་ཕྱོགས་བསྡད་དོ་ནི་དེ་མི་ཟིག་འདྲ་རེད། དེ་གི་དེ་གང་ཡིན་ནི་ན། འོ་ད་འདི་རེད། ད་ཡུལ་ཕྱི་མོ་ཕྱི་རེད། ད་ནི་འདི་ན་ནོར་བུ་འོད་ཡོད་ནི་ཟེར། ད་སྔོན་གི་བསྐལ་པ་དང་པོའི་སྐབས་ན་མི་རྣམས་བསོད་ནམས་ཆེ་ནི་གི་ནོར་བུ་ཡང་འོད་ཅན་དེ་ནི་དེ་གི་ཡོད་ཟེར་ཀྱང་། དེ་ལྟར་གི་ཡང་དེ་གི་བཤད་དེ་དེ་གི་ད་དེའི་ནོར་བུ་འོད་ཅན་ཟིག་ལག་རྒྱུ་དེ་རྙེད་དོ་ཟེར། དེའི་བསམ་པ་བྱང་ཆུབ་ཆེན་པོ་བཞེངས་མ་ཟིན་པའི་སྔོན་དུ་རྙེད་ན་ཁོང་གི་དེ་གི་བཤམ་བྲིས་ཟེར། བཤམ་གི་ནོར་ནག་རིས་ཟེར། དེ་མ་དེའི་ཁ་མ་འདི་བཞག་ན་ཡག་སྲིད་སྙམ་པའི་བྱ་བ་ལས་མ་རྙེད་དོ་སྙམ་པ་ལ་དེ་མ་ཐག་ཏུ་བཤམ་བྲིས་ཀྱི་ཐད་དུ་རང་བྱུང་གི་ཁུ་ཁུང་བུ་བྱུང་ངོ་། དེ་དུམ་བུ་གཉིས་སུ་བྱ་བར་བརྩམས་པ་ན་དེ་ཉིད་དེ་ཨ་ན་མ་ན་གཉིས་ཀྱི་ལོག་སོང་འདྲ་བ་གཉིས་སུ་རང་གྱུར་ཏེ་བཤམ་བྲིས་གཉིས་ཀྱི་སར་གཅིག་གོ་ཟེར་ཀྱང་དུ་བཤད་དེ་ཡིན་ནའང་དགེ་འདུན་ཆོས་འཕེལ་གྱིས་དུ་བརྫིའོ་ག་དེ་དེ་ཀ་རུ་ནང་ན་དེ་གི་འདིའི་བཤམ་བྲིས་དེ་རིན་པོ་ཆེ་གི་བཤམ་བྲིས་ཕུལ་ནི་དེ་ཀུན་དགའ་བོའི་སློབ་མ་དེ་གི་ཤ་ཉེ་སྐུ་ཅན་གི་དེ་གི་སྐུ་དེ་ལ་བཤམ་བྲིས་ཕུལ་བར་ཡང་བཤད་དོ། དེ་བཤད་སྐྱིད་པོ་དགེ་འདུན་ཆོས་འཕེལ་གྱིས་དེ་བཤད་སྐྱིད་པོ་གང་བཏང་འདིའི་ཇོ་བོ་བྱང་ཆུབ་ཆེན་པོ་ཟེར་རྒྱུ་དེ་སངས་རྒྱས་འདི་ནས་ཐག་རིང་བོ་ཟིག་སོང་བ་ནི་མ་རེད་ཟེར་རྒྱུ་གི་རྒྱུ་མཚན་ན་དེ་གི་བཤད་གོ་དེ་གི་ཀུན་དགའ་བོ་དེ་གི་སངས་རྒྱས་དེ་གི་དེ་མྱ་ངན་ལས་འདས་ནས་ལོ་40ཐམ་པ་ཞིག་རེད། དེ་གི་འདི་ལུང་ཕྲན་ཚེགས་གི་ནང་ན་དེ་གསལ་ཁ་ཡོད་གོ་དེ་དངོས་གནས་ཡིན་ས་རེད། དེ་གི་དེ་མོ་ཟིག་ཞིག་བཞག་དེ་དེའི་འཕྲོ་ཐ་ར་དེ་གི་ད་ཤ་ཉེ་སྐུ་ཅན་དེ་གི་ལོ་ཆི་མོ་ཟིག་ཞིག་ནས་ན་ད་ཤ་ཉེ་སྐུ་ཅན་གི་རང་ང་དེ་གི་བཞེངས། ཤ་ཉེ་སྐུ་ཅན་གི་དེའི་ཇོ་བོ་བྱང་ཆུབ་ཆེན་པོ་དེ་བཤམ་བྲིས་དེ་གི་ཕུལ་ནི་རེད་ཟེར་གྱི་རུང་དེ་མོ་ཡང་ཡོད་གི་ཟེར། དེ་ལྟར་དགེ་བཤད་དོ་བ་ད་དེ་གི་དེའི་བཤམ་བྲིས་ཕུལ་ནི་ན་ཐང་ཐང་འདི་ན་འདི་རེད། བྲམ་ཟེ་དགེ་བ་རང་གི་དེ་གི་དེ་མོ་ནོར་རིན་པོ་ཆེ་ཟིག་ཕུལ་ནི་བཤམ་བྲིས་དེ་དེའི་ཕུལ་ནི་ཡིན་པར་དེ་མོ་ཟིག་ག་བཤད་ཆགས་རེད། རེད། དེ་གི་དེའི་རྒྱལ་པོ་ར་ཐི་ཀ་ཡན་ཆད་དུ་བྱང་ཆུབ་ཆེན་པོའི་ལྷ་ཁང་གི་ནང་དུ་མཚན་མོ་ཡང་ནོར་བུའི་འོད་ཀྱིས་ཤིན་ཏུ་གསལ་བར་ཁྱབ་པ་རྟག་ཏུ་བྱུང་ངོ་ཟེར། དེའི་འོག་ཏུ་བྲམ་ཟེ་ཤིང་སྲིན་པོ་རྣམས་ཀྱིས་ལྷ་ཁང་གསུམ་པོ་དེ་རྣམས་སུ་དགེ་སློང་500 500འི་འཚོ་བ་རྟག་ཏུ་སྦྱོར་ཞིང་ཟེར། འོ་ད་དེ་རེད། ད་དེ་གི་འདིའི་སྐུ་བཞེངས་རྒྱུ་དེ་དེ་གི་ད་ལྟ་གོང་ནའང་ཅིག་བཤད་བཞག་ད་ནི་སྐུ་བཞེངས་རྒྱུ་དེ་ལ་ལ་གི་ཟེར་ནས་ན་འདིའི་སྐུ་བཞེངས་རྒྱུ་དེ་དེ་གི་དུས་ཕྱིས་དུས་ཕྱིས་དེ་གི་དེ་འདིའི་མུ་སྟེགས་པ་རྣམས་དང་ནི་ཁྱད་པར་དུ་གྷི་རིག་གི་དེ་གི་ཅིག་ནི་ཨེ་ལེག་སན་ཌར་གི་དེ་གི་དམག་ཡོང་བ་ད་དེའི་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་གི་རིང་ཆོས་རྒྱལ་མྱ་ངན་མེད་གི་ཅུང་སྔོན་གི་དེ་གི་ཆོས་རྒྱལ་མྱ་ངན་མེད་གི་ཨ་མྱེས་གི་དེ་གི་རིང་དང་ནི་དེ་ནས་དེ་གི་ཁ་སང་ནན་དིའི་རྒྱལ་རབས་གི་མཇུག་དེ་གི་ད་རྒྱལ་པོ་དེ་གི་ནོར་དགའ་གི་རིང་དེའི་སྐབས་དེ་ཕྱི་ཙི་ག་དེ་གི་དེ་འདིའི་དེ་གི་གྷི་རིག་གི་དེ་གི་དམག་དཔོན་ཆེན་པོ་དེ་གི་ཨེ་ལེག་སན་ཌར་གི་དེ་གི་དམག་ཡོང་། དེའི་དེ་གི་རྒྱ་གར་དབང་ཤུགས་འདྲ་བོ་བསྒྱུར་ཡིན་ནི་དེའི་སྟོབས་ཀྱིས་དེ་གི་ནུབ་ཕྱོགས་ཀྱི་ལག་རྩལ་གི་དེ་གི་སྐུ་བཟོ་རྒྱུ་ཆ་ག་དེང་སང་གི་ཞིབ་འཇུག་ག་ཞིག་ཏུ་ཟེར་གོ་གི་དེ་གི་དེའི་སྐུ་བཟོ་བའི་ལག་རྩལ་ཆ་ག་བྱུང་བཞག་ནི་དེ་ནས་སངས་རྒྱས་ཀྱི་སྐུ་གཟུགས་བྱེད་རྒྱུ་དེ་དེ་ནས་ཡོང་ནི་རེད་ཟེར། དེ་ཡན་ཆོད་ད་དེ་གི་སྐུ་གཟུགས་དེ་གི་བྱེད་རྒྱུ་ཡོད་ནི་མ་རེད་ཟེར་ཁྱེར་འོང་དེ་རྒྱ་ཡོད་རེད། ད་དེ་ཁར་སང་ང་ཅུང་ཟད་ཟིག་བཤད་ཆ་ག་དེ་འདི་དེ་གི། འོ་ད་དེ་མོ་རེད། ད་ང་ཚོ་བཀའ་གི་ནང་ན་ཡང་ཅིག་སྐུ་གཟུགས་ཤེས་རབ་ཀྱི་ལོ་རྒྱུས་ཡང་དེ་གི་ཡོད་རེད། གང་ལྟར་དེ་རེད། ལྷ་ཁང་ནང་ང་དེ་གི་སྐུ་བཞག་ཟེར་བ་ད་ལྟ་དེ་གི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཡར་མར་ཟིག་གི་སྐབས་དེ་མོ་ཟིག་གི་ནི་དེ་གི་འདི་ལྷ་ཁང་ནང་ང་དེ་གི་སངས་རྒྱས་ཀྱི་སྐུ་བརྙན་འཇོག་རྒྱུ་དེ་གི་སྲོལ་དེ་ཡོང་དུ་འདུག་ལྷ་ཁང་གསུམ་པོ་དེ་རྣམས་སུ་དགེ་སློང་500ཨོ་རེད། ཕྱོགས་བཞིའི་དགེ་འདུན་ཐམས་ཅད་ཡོ་བྱད་ཀྱིས་མཆོད་པར་བྱས་སོ། འཕགས་པ་ཉེར་སྦས་ཀྱི་དུས་སུ་བྱུང་བའི་གཏམ་སྟེ་བཞི་པའོ་གསུངས་ཏེ་གསུངས། ད་ལྟ་རེད། དེ་ནས་དེ་གི་ད་བསྟན་པའི་གཏད་རབས་དེ་གི་ཅིག་འོད་སྲུང་ཆེན་པོ་ཀུན་དགའ་བོ་ཤ་ཉེ་སྐུ་ཅན་ཉེར་སྦས་ཟེར་ཀྱང་དེ་གི་ད་བསྟན་པའི་གཏད་རབས་བཞི་བུད་སོང་ར། ད་ལྔ་བ་དེ་གི་དེ་འཕགས་པ་དྷཱུ་ཏི་ཀ་རེད། དེ་གི་ཡི་ལོ་རྒྱུས་བཤད་དེ་དེ་ཡང་འཕགས་པ་ཉེར་སྦས་ཀྱིས་འཕགས་པ་དྷཱུ་ཏི་ཀ་ལ་བསྟན་པ་གཏད་དེ་ཟེར། དེའི་ལོ་རྒྱུས་ནི་འཕགས་རྒྱུད་དུ། ད་འཕགས་རྒྱུད་ཟེར་རྒྱུ་དེ་རྒྱ་གར་བྱང་ཕྱོགས་ཀྱི་དེ་གི་རྒྱལ་ཕྲན་ཆུང་ཆུང་ཟིག་རེད། དེ་གི་ད་འདིར་རྡོ་འཇོག་ཟེར་གི་ཅིག་གི་དེ་གི་དྲི་ཟའི་ཡུལ་དང་ནི་དེ་གི་འཕགས་རྒྱུད་གཉིས་ཀ་ར་འཕྲོ་འཕྲོ་གི་ཡོད་རེད། དེ་གི་འཕགས་རྒྱུད་དུ་བྲམ་ཟེ་ཕྱུག་པོ་ནོར་མང་བ་ཞིག་ཡོད་དོ་ཟེར། དེ་ལ་བུ་དྷཱུ་ཏི་ཀ་ཞེས་བྱ་བ་ཡོད་དེ། གསལ་བ་མཁས་པ་ཡིད་གཞུངས་པ། དེ་གི་རིག་བྱེད་བཞི་དང་ཟེར། ད་སྔོན་གྱི་རྒྱ་གར་གྱི་དེ་གི་རིག་གནས་དེ་རིག་བྱེད་བཞི་ཟེར་དེ་ཧ་ཅང་གི་དེ་གི་ད་རིག་གནས་རིག་བྱེད་ཟེར་གྱི་དེ་ཧ་ཅང་གི་རིག་གནས་དེ་གི་གཏིང་ཟབ་མོ་རྒྱ་ཆེ་བོ་གྲངས་མང་བ་དེ་མོ་རེད་གོ་རེད། དེ་ནས་དེ་དེ་གི་ཡང་མིན་ན་རིག་པའི་གནས་18ཟེར་གི་ཅིག་མཛོད་རང་འགྲེལ་འདྲ་འདྲ། དེ་གི་འདི་ནས་འདུལ་བ་ལུང་འདྲ་འདྲ་འདི་ཅིག་ནང་ན་རིག་པའི་གནས་18ཟེར་གྱི་དེ་མང་གི་ན། རིག་པའི་གནས་ལྔ་ཟེར་གྱི་དེ་དེའི་ཕྱིས་ཟིག་ག་བྱུང་ནི་རེད་ཟེར་རྔོག་ལོ་ཆེན་པོས་གསུངས་པ་གི་ན། ད་དེའི་སྐབས་ན་ནང་བསྟན་ཚོ་ཅང་སྒྲུང་གི་མེད་གི། དེ་གི་ད་དེ་རྔོག་ལོ་ཆེན་པོ་རྒྱུད་ནས་ན་རྒྱ་གར་ར་ཕྱི་རྒྱལ་བ་ཀྱག་གི་ཡོད་དེ་དེ་གི་རིག་གནས་དེ་ཚོ་དེ་གི་ནང་བསྟན་ཧ་ར་བླངས་བཞག་ནས་དེ་གི་ད་འདིའི་དེ་གི་སྒྲ་དེའི་སྟེང་དེ་སྒྲ་དེ་མ་ར་བཞག་རེད། རིག་གནས་ཆུང་བ་ཆ་གི་ནང་གི་དེ་གི་ད་སྡེབ་སྦྱོར་ད་སྒྲ་གཉིས་ཀ་ར་གཅིག་འདྲ་འདྲ་ཟིག་ཞིག་སྒྲ་བཞག་ནི། དེ་ཤེས་སོང་ནོ་རྒྱ་གར་གི་དེ་སྤྱི་ཁྱབ་གི་ཟེར་གོ་འདྲ། དེ་གི་ཐུན་མོང་གི་དབང་དུ་བྱས་ན་ཕྱི་ནང་ཐུན་མོང་གི་དེའི་རིག་གནས་ལྔ་བོ་ཤེས་ནི་དེ་ལ་པཎྜི་ཏ་ཟེར་ཀྱང་དེ་གི་མྱིང་བཏགས་པ་བོ་དེ་མོ་ཟིག་ག་ཡོད་གི་ཟིག། ཡང་མིན་ན་དེ་གི་དེ་རིག་གནས་ཆུང་བ་ལྔ་ཅན་པོ་ཤེས་ནི་དེ་ཡོངས་གྲགས་གི་རྒྱ་གར་གི་དེ་གི་མཁས་པ་མང་ཆེ་བ་ཟིག་དེ་གི་རིག་གནས་ཆུང་བ་ལྔ་ཤེས་ནོ་དེ་འཇོག་གི་ཡོད་གི། དེ་ལ་པཎྜི་ཏ་ཆུང་བ་ཟེར་ཀྱང་དེ་མོ་དེ་གི་ཟེར་ཡོད་གི་ཟེར་ཀྱང་རྔོག་ལོ་ཆེན་པོ་དེ་མོ་ཡ་གསུངས་ཡོད་གི། ད་དེ་རེད། དེ་འདི་དེ་གི་འདི། དེ་དེ་ཕྱིས་གི་བྱུང་ནས་དེ་གི་ལོ་རྒྱུས་ཟིག་དེ་གི་ཡིན་དགོས་གི། ད་སྔོན་གི་སྐབས་ན་དེ་རེད། དེ་གི་རིག་བྱེད་བཞི་དང་རིག་པའི་གནས་18་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་རིག་པའི་གནས་ཆ་ག་སྦྱངས་དུས་དེ་མདོ་རྒྱ་ཆེར་རོལ་པ་དང་ནི་དེ་གི་འདི་མངོན་པར་འབྱུང་བའི་མདོ་གཉིས་ཀྱི་ནང་ན་འདི་རིག་པའི་གནས་18་དང་འདྲ། དེ་གི་ལག་རྩིས་གི་རིགས་ལ་སོགས་པ་འདི་མོ་ཆ་ག་སྦྱངས་ཟེར་རྒྱུ་མི་གཅིག་རིག་པའི་གནས་ལྔ་སྦྱངས་རེད། གནས་ཆེན་ལྔ་གནས་ཆུང་ལྔ་ཟེར་གྱི་ཐ་སྙད་དུ་ཡོང་མེད་གི་ན། དེ་གི་ད་འདི་རྒྱ་ཆེར་རོལ་པ་དང་ནི་འདི་མངོན་པར་འབྱུང་མདོ་རང་གི་ནང་ན་ཡོང་བ་མ་རེད། ད་འདི་ཚོ་སྔོན་གི་དེ་གི་རྒྱ་གར་གི་དེ་གི་རིག་པའི་གནས་ཆ་མྱིང་བཏགས་ལུགས་ཡིན་རེད། དེ་གི་རིག་བྱེད་བཞི་དང་རིག་པའི་གནས་18་ལ་བྱང་བར་གྱུར་ནས་ཕ་རབ་ཏུ་མགུ་ནས་ཁྱིམ་ཕུབ་སྟེ་བག་མ་བླང་བར་བརྩམས་པ་ན་དེས་སྨྲས་པ། བདག་ནི་ཁྱིམ་གྱི་འདོད་པ་མེད་ཀྱི་རབ་ཏུ་འབྱུང་དུ་སྩོལ་ཅིག་ཟེར། ཕས་སྨྲས་པ། ཅི་སྟེ་ཁྱོད་གདོན་མི་ཟ་བར་རབ་ཏུ་བྱུང་ཡང་བཅུ་དྲུག་ང་མ་ཤེས་བར་དུ་རབ་ཏུ་མ་བྱུང་ཞིག། ཁོ་ད་ཁྱོད་ངེས་པར་དུ་རབ་ཏུ་བྱུང་དགོས་ན་ཡང་ཁོ་མ་ཤེས་བར་དུ་རབ་བྱུང་མ་ཡོད་ཟེར་ན། དེ་ཁོ་བྲམ་ཟེ་འདི་རྣམས་ཀྱང་ཁྱོད་ཀྱིས་སྐྱོངས་ཤིག། དེས་ཀྱང་ཕ་ལས་ཉན་ཏེ་ཁྱིམ་དུ་ཚངས་པར་སྤྱོད་པའི་གནས་ནས་བྲམ་ཟེ་500་བོ་དེ་རྣམས་ལ་འཚེ་བ་མེད་པའི་རིག་པ་དག་སྟོན་པར་བྱེད་དོ། དེའི་ནམ་ཞིག་ན་ཕ་འདས་པར་གྱུར་ཏེ་ཁྱིམ་གྱི་འབྱོར་བ་ཐམས་ཅད་དགེ་སྦྱོང་དང་བྲམ་ཟེ་ལ་བཏང་སྟེ་འཁོར་500་དང་བཅས་པ་ཀུན་ཏུ་རྒྱུའི་ཆས་སུ་ཞུགས་ཏེ། དྲང་སྲོང་གི་ཆ་བྱད་འདྲ་བོ་ཞིག་དེ་གི་སློང་མོ་ཡི་བྱོན་སོང་སྟེ་ཀུན་ཏུ་རྒྱུའི་ཆས་སུ་ཞུགས་ཏེ་གྲོང་ཁྱེར་ཆེན་པོ་16་ཏུ། རྒྱུ་ཞིང་། ད་འདི་གྲོང་ཁྱེར་ཆེན་པོ་16་ཆ་ཚང་གང་ཡིན་ཅང་མི་ཤེས་གི། དེ་འདི་ཅིག་རྒྱལ་པོའི་ཁབ་འདྲ་འདྲ་ཅིག་དེ་ཅིག་དེ་ཡུལ་ཆེན་པོ་དྲུག་གཙོ་བོ་ཡིན་རྒྱུ་རེད། དེ་མ་ཡིན་པའི་དེ་གི་བྱང་ཕྱོགས་ན་དེ་གི་རྡོ་འཇོག་ཟེར་ནི་འདྲ་འདྲ། འཕགས་རྒྱལ་ཟེར་ནི་འདྲ་འདྲ། ད་དེ་མོ་གི་དེ་གི་སེར་སྐྱའི་གྲོང་ཟེར་ནི་འདྲ་འདྲ། ལྷས་བསྟན་གི་གྲོང་ཟེར་ནི་འདྲ་འདྲ། དེ་མོ་མང་ཡོད་ནི་རེད། དེ་གི་ད་དེ་མོ་ཆ་སོགས་རྩི་རྒྱུ་ཡིན་ན། གྲོང་ཁྱེར་ཆེན་པོ་16་ཏུ་རྒྱུ་ཞིང་མུ་སྟེགས་ཅན་དང་བྲམ་ཟེ་ཆེ་བ་ཆེ་བར་གྲགས་པ་རྣམས་ལ་ཚངས་པར་སྤྱོད་པའི་ལམ་དྲིས་ཀྱང་མགུ་བའི་ལན་མ་བྱུང་སྟེ། མཐར་བཅོམ་བརླག་ཏུ། ད་ཡུལ་བཅོམ་བརླག་ག་དེ་གི་ཕེབས་བཞག་སྟེ། བཅོམ་བརླག་ཟེར་རྒྱུ་དེ་ཉེར་སྦས་གི་དེ་གི་བཞུགས་ས་གཙོ་བོ་རེད། དེ་གི་འཕགས་པ་ཉེར་སྦས་ལ་དྲིས་སོ་ཟེར། དེར་ལྷག་པར་དད་པས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་ནས་ཉེར་སྦས་ཀྱི་གདམས་པ་རྣམས་རྣམ་པ་བདུན་ཟེར། ད་འདི་གདམས་པ་རྣམ་པ་བདུན་ནོ་གང་ཡིན་གོ་མ་ཐག་བསྟན་པས་ཞག་བདུན་གྱིས་བྲམ་ཟེ་500ས་དགྲ་བཅོམ་པ་ཐོབ་པར་གྱུར་ཏེ། འཕགས་པ་དྷུ་ཏི་ཀ་ནི་རྣམ་པར་ཐར་པ་བརྒྱད་ལ་ཟེར། ད་དེ་གི་གཉིས་ཀྱི་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་ཟེར་གོ་ག། དེ་གི་དེ་ཤེས་རབ་ཀྱིས་དེ་གི་རྣམ་པར་གྲོལ་བ་ཟེར་རྒྱུ་དེ་དགྲ་བཅོམ་བརྒྱད་མེད་དྲིས། དེ་ནི་འགོག་དེའི་སྟེང་ང་དེ་གི་སྙོམས་འཇུག་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་དེ་གི་དགྲ་བཅོམ་བརྒྱད་ཀྱིས་ཟེར་གྱི་འོང་། དེ་གི་ད་ཟིལ་གནོན་དང་ཟབ་པ་དང་རྣམ་ཐར་བརྒྱད་ལ་དེ་གི་མངའ་དབང་འབྱོར་བའི་དེ་མོ་གི་དགྲ་བཅོམ་པའི་གོ་འཕང་རྫུ་འཕྲུལ་ཅན་གྱི་དེ་ལོག་སོང་རེད་ཟེར། རྣམ་པར་ཐར་པ་བརྒྱད་ལ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་པ་དེ་བཤད་རེད། དེ་ནི་བསམ་གཏན་དུ་ཤེས་སོ། དེའི་ཡུལ་དང་ཡུལ་གྱི་བྲམ་ཟེ་གཙོ་བོ་མང་པོས་སངས་རྒྱས་ཀྱི་བསྟན་པ་ལ་མཆོག་ཏུ་དད་པ་ལ་བཀོད་དོ། གང་གི་ཚེ་འཕགས་པ་ཉེར་སྦས་ཀྱིས་བསྟན་པ་གཏད་པ་དེའི་ཚེ་གྲོང་ཁྱེར་དྲུག་པོ་རྣམས་སུ་འཁོར་རྣམ་པ་བཞི་ལ་ལུང་ཕོག། སངས་རྒྱས་ཀྱི་བསྟན་པ་རབ་ཏུ་རྒྱས་པར་བྱས། སེམས་ཅན་ཐམས་ཅད་བདེ་བ་ལ་ཡོངས་སུ་བཀོད་དོ། དེའི་ལན་གཅིག་ཐོད་གར་གྱི་ཡུལ་ན་རྒྱལ་པོ་མི་ན་ར་ཞེས་བྱ། ད་ཐོད་གར་ཟེར་གྱི་དེ་དེའི་རྒྱ་གར་གི་གནའ་བོའི་མི་རིགས་ཟིག་རེད། དེ་གནའ་བོའི་རྒྱ་གར་དུས་བཞག་ན་དེང་སང་གི་དེ་གི་པ་ཀི་སི་ཐན་དང་དེ་ནས་ཨབ་གྷ་ནི་སི་ཐན་དང་ནི་དེ་ནས་འདིའི་ཐོད་གར་ཀ་ཤི་མིར་ལ་སོགས་པ་ཡོངས་སུ་རྫོགས་པ་དེ་གི་གནའ་བོའི་སྐབས་ན་དེ་གི་གནའ་བོའི་རྒྱ་གར་ཟེར་ཀྱང་རྒྱ་གར་དེ་གི་ཆེན་པོ་རེད། དེ་དེའི་ཕྱིས་སུ་དེ་གི་ཉེ་རབས་ཀྱི་སྐབས་ན་དེ་གི་དེ་སོ་ཧ་ར་ལོགས་སུ་རྒྱལ་ཁབ་གཞན་གི་ལོག་ནི་དེ་གི་དེང་སང་གི་རྒྱ་གར་དེ་ཡིན་ནི་མ་རེད། ད་དེ་ཟེར་གོ་བ་དེ་གི་དེ་སྔོན་གི་སྐབས་ན་དེ་རྒྱ་གར་གཅིག་རེད། འདིའི་དེ་གི་ཐོད་གར་ཟེར་ས་དེ་དེ་གི་དེང་སང་དེ་གི་ཨབ་གྷ་ནི་སི་ཐན་གི་དེ་གི་མངའ་ཁོངས། ཨ་ཧྥུ་ཧན་ཟེར་ས་བོ་དེའི་མངའ་ཁོངས་དེ་ན་དེ་གི་དེ་ཡོད་ནི། འདི་གནའ་བོའི་དེ་གི་དེ་མི་རིགས་དེ་མོ་ཟིག་ཡིན་རེད། འདི་དང་ནི་དེ་གི་ཀ་ཤི་མིར་གཉིས་ཀ་ར་འབྲེལ་འདུག། ད་ལྟ་བོད་གི་དེ་གི་ལ་དྭགས་གི་དེ་གི་དེ་འདིའི་ལྷོ་ཕྱོགས་དང་དེ་ཀ་ཤི་མིར་གི་དེ་གི་དེ་འདིའི་ལྷོ་ནུབ་གི་ཕྱོགས། འོ་ད་དེ་སོ་བ་ར་འབྲེལ་མཚམས་འདྲ་བོ་དེ་ན་དེ་གི་དེ་ཐོད་གར་ཟེར་གྱི་དེ་མོ་སྔོན་གི་སྐབས་ན་ད་རྒྱལ་ཁབ་ཆུང་ཆུང་ཟིག་དེ་ཡུན་རིང་བོའི་བར་དེ་བྱུང་རེད། རིག་གནས་ཕུན་སུམ་ཚོགས་པ་ཡོད་གི་ཐོད་གར་ཟེར་གྱི་དེ་དེ་རེད། དེ་གི་གུ་རུ་རིན་པོ་ཆེ་སོགས་དེ་གི་བྱོན་དུས་པདྨ་བཀའ་ཐང་གི་ནང་ན་ཐོད་གར་གི་ཡུལ་ར་བྱོན་རབས། ཟངས་གླིང་གི་ཡུལ་ར་དེ་གི་བྱོན་རབས་ལ་སོགས་པ་དེ་མོ་ལོ་རྒྱུས་མང་ཡོད་ག། ད་དེའི་སྐབས་ན་ཡང་དེའི་ཐོད་གར་དང་ཟངས་གླིང་ལ་སོགས་པ་དེ་ཚོ་རྒྱལ་ཁབ་དེ་གི་རྒྱལ་ཕྲན་གཉིས་དེ་གི་གནས་ཡོད་ནི་རྟགས་རེད་ཡ། དེ་གུ་རུ་རིན་པོ་ཆེ་དེ་གི་ཞལ་བཞུགས་པའི་སྐབས། ད་དུས་རབས་བརྒྱད་པ་ཡས་མས་ཀྱི་སྐབས། བདུན་པ་བརྒྱད་པ་གི་སྐབས་ལ་ཡང་འདིའི་ཐོད་གར་ཟེར་རྒྱུ་དེ་དེ་ཡོད་གོ། ད་དེ་རེད། དེ་འདི་དེ་གི་འདི་དེ་དེ་དེ་གི་བྱོན་རེད་ཟེར་ཞེས་བྱ་བ་ཡོད་དོ། ཡུལ་དེ་ན་གནས་པ་ཐམས་ཅད་ནི་ནམ་མཁའི། ད་དེ་སོ་དེ་གི་ཁིར་ཆ་ལྷ་གདོད་མའི་མི་རིགས་ཤིག་གིས་ལ་ལ་གི་ནམ་མཁའ་དེ་གི་མཆོད་པ་ཡོད་དེ། ལ་ལ་གི་ཉི་མ་ལྷ་འཛིན་ཏེ། ལ་ལ་གི་ལྗོན་ཤིང་དང་རི་བོ་ལ་སོགས་པ་ལྷ་འཛིན་ནི་ཡིན་འགྲུབ། དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱལ་མཚན་དམ་པའི་ནང་ན། འཇིག་རྟེན་གྲགས་པའི་མི་རྣམས་ནི། ཕལ་ཆེར་རི་དང་ནགས་ཚལ་དང་། རེད། ཕལ་ཆེར་རི་དང་ནགས་ཚལ་དང་། རྒྱ་མཚོ་དག་ལ་སྐྱབས་འགྲོ་སྟེ། སྐྱབས་དེ་གཙོ་བོ་མ་ཡིན་ཞིང་ཟེར། ད་ལྟ་ཆེན་པོ་རེད། ནམ་མཁའི་ལྷ་ལ་མཆོད་པར་བྱེད་ཀྱི། གཞན་དུ་ནི་དུ་མ་འདིས་དགེ་བ་མི་དགེ་བ་མི་ཤེས་ཟེར། དགེ་བ་ཙམ་དང་སྡིག་པ་ཙམ་ཡང་ཤེས་པ་མེད་དེ། དེ་དག་དུས་སྟོན་གྱི་ཚེ་འབྲུ་དང་གོས་དང་རིན་པོ་ཆེ་དང་དྲི་བཟང་པོའི་ཤིང་མང་པོ་བྲེགས་པའི་དུད་པ་ཆེན་པོས་ནམ་མཁའ་ལ་མཆོད་པར་བྱེད་དོ། དེ་རྣམས་མཆོད་པར་བྱེད་པའི་སར་འཕགས་པ་དྷུ་ཏི་ཀ་དགྲ་བཅོམ་པ་500་དང་བཅས་པ་ནམ་མཁའི་ལམ་ནས་བྱོན་ཏེ་བཀད་སར། ད་བཀད་ས་ཟེར་གྱི་དེ་འདུལ་བ་ལུང་གི་ནང་ན་གཅིག་བྱས་ན་རུང་ཁང་ལ་ཡང་ཟེར་རེད། གཅིག་བྱས་ན་དེ་གི་དགེ་འདུན་པ་རྣམས་ཀྱི་དེ་གི་ད་གསོལ་ཇ་བྱེད་སའི་དེ་གི་དེ་ཁང་པ་དེའི་མིང་ཡང་བཀད་ས་ཟེར། བཀད་སར་ད་འདི་ལ་ཕལ་ཆེར་དེ་གི་དེ་ཅིག་གསོལ་ཇ་བྱེད་ས་གི་ཁང་པ་དེའི་ནང་བྱོན་ནོ་ནི་ད་བཀད་སར་ཅིག་སོང་། དེ་རྣམས་ཀྱིས་ཀྱང་ནམ་མཁའི་ལྷ་ཡིན་པར་བསམ་སྟེ་ཟེར། དེ་མི་རྣམས་ཀྱི་གར་ལོག་གི་མི་ཆེ། གར་ལོག་མ་རེད། འདི་ཐོད་གར་གི་མི་ཆེ། ཞབས་ལ་ཕྱག་བྱས་ནས་རྒྱ་ཆེར་མཆོད་པ་ལ་ཆོས་བསྟན་པས་རྒྱལ་པོ་ལ་སོགས་པ་སྐྱེ་བོ་སྟོང་སྙེད་ཀྱིས་བདེན་པ་ཐམས་ཅད་པོ་རྒྱུན་ཞུགས་ཐོབ་སོང་ཟེར་གི་བདེན་པ་མཐོང་ངོ་། སྐྱེ་བོ་དཔག་ཏུ་མེད་པ་སྐྱབས་སུ་འགྲོ་བ་དང་བསླབ་པའི་གནས་ལ་བཀོད་ཟེར། དབྱར་ཟླ་བ་གསུམ་དུ་དེ་རུ་བཞུགས་པས་དགེ་སློང་ཡང་དཔག་ཏུ་མེད་པ་འཕེལ་ཟེར། དགྲ་བཅོམ་པ་ཐོབ་པའང་སྟོང་ཙམ་བྱུང་ངོ་ཟེར། དེ་ནས་ཡུལ་དེ་དང་ཁ་ཆེའི་བར་ཟེར། དེ་ནི་ན་ཐོད་གར་དང་ཁ་ཆེ་གཉིས་སྦྲེལ་དུ་རེད། ཀ་ཤི་མིར་ཟེར་ན་ཁ་ཆེ་གི་དེ་གི་ནུབ་ས་ད་ལྷོ་ནུབ་ཀྱི་མཚམས་དུ་ན་ཡོད་དེ། ཐོད་གར་དེ་འདི་དེ་ཧར་ཁ་ནས་ས་མཚམས་དེ་གི་སྦྲེལ་དུ་དོ་ནི་དེ་མི་ཟིག་ནི། ཡུལ་དེ་དང་ཁ་ཆེའི་བར་དུ་ལམ་འགྲོ་འོང་ཅི་བདེར་སྟོབས་པར་གྱུར་ནས་ཁ་ཆེའི་གནས་བརྟན་མང་པོ་དེ་འོངས་ཏེ་བསྟན་པ་ཆེས་དར་བར་གྱུར། རྒྱལ་པོ་དེ་ཉིད་དང་དེའི་སྤྲེའུ་ཨུ་མ་ཁ་ཡེ་ཡིས་དེ་ཁོ་ན་ལ། ད་དེའི་སྐབས་དེ་ཡང་ཟེར་གྱི་དང་གཙུག་ལག་ཁང་ཆེན་པོ་50་ཙམ་དགེ་འདུན་གྲངས་མེད་པ་དང་བཅས་པས་གང་བར་གྱུར་ཏོ་ཟེར། དེ་ཡིན་གྱི་ད་དེང་སང་དེ་གི་ཨ་ཧྥུ་ཧན་ད་ནི་འདི་པ་ཀི་སི་ཐན་ཆེ་གི་དེང་སང་ལྷག་ལུས་རྒྱལ་ཁབ་རེད་ན། ཡིན་ནའང་འདི་སུ་དེ་གི་དེ་གི་ས་འོག་ནས་དེ་གི་དེ་གཙུག་ལག་ཁང་བསམ་གྱིས་མི་ཁྱབ་པ་མང་པོ་འབུད་གོ། དེ་གི་ཁ་འོག་ན་དེ་གི་དེ་དེ་ནས་རྡོ་བརྐོས་གི་དེ་གི་སྐུ་རྙིང་བ་དེའི་ནང་གི་རྡོ་བརྐོས་གི་སྐུ་ལ་ལ་ཞིག་དེ་གི་ཡུལ་རྡོ་འཇོག་ཟེར་གོ་ན། འདི་དེ་གི་གྲུ་བཞིའི་དེ་གི་དེ་ལག་རྩལ་གི་བྱུང་ནས་ཧ་ཅང་དེ་གི་མཛེས་རྩལ་ཕུན་སུམ་ཚོགས་པ་དེ་མི་རེད་ཟེར་རེད། ད་དེ་སྐུ་མང་བོ་དེ་གི་འཛམ་བུ་གླིང་གི་དེ་གི་འདི་བཤམས་སྟོན་ཁང་ཞིག་གི་ནང་ན་མང་བོ་ཡོད་རེད། ད་དེང་སང་དྲ་ཐོག་ན་དེའི་ནང་དེའི་གི་གདོང་ནས་སྐུ་མང་བོ་ཡག་ག་དགོན་སྡེ་མང་བོ་གི་དེ་གི་གནའ་ཤུལ་མང་བོ་དེ་གི་ཡོད་རེད། ད་དེ་མི་བྱ་གོ་དེ་ད་འདི་བྱ་ཡིན་གྱི་རེད། འདི་ར་གཙུག་ལག་ཁང་ཆེན་པོ་50་ཙམ་རེ་འདིའི་སྐབས་དེ་སོ་དེ་གི་ཐོད་གར་གི་ཡུལ་འདི་ད་དེང་སང་ཨ་ཧྥུ་ག་ནི་སི་ཐན་དེ་གི་གཏོང་གི་ཡིན་དགོས་ནི་རེད། དེ་གི་50་ཙམ་དགེ་འདུན་གྲངས་མེད་པ་དང་བཅས་པས་གང་བར་གྱུར་ཏོ། ཡང་ཤར་ཕྱོགས་ཀ་མ་རུ་པ་ན། ད་ལྟ་རྒྱ་གར་རང་རེད་དེ། ཀ་མ་རུ་པ་ན་བྲམ་ཟེ་སི་ཏཱ་ཞེས་བྱ་བ་ལོངས་སྤྱོད་རྒྱལ་པོ་ཆེན་པོ་དང་མཉམ་པ་འཁོར་སྟོང་ཕྲག་མང་པོ་དང་བཅས་པ་ཉི་མ་ལ་མཆོད་པ་བརྩོན་པར་བྱེད་དོ། ད་ལྟ་ཚོ་ཉི་མ་ལྷར་འཛིན་ནི་ཟིག་ཡིན་ཚུལ་དང་། དེའི་ཉི་མ་མཆོད་པའི་དུས་ཤིག་ན་འཕགས་པ་བདུད་འདུལ་གྱིས་ཉི་མའི་དཀྱིལ་འཁོར་གྱི་དབུས་ནས་དབང་བའི་ཆོ་འཕྲུལ་བསྟན་ཏེ་འོད་ཟེར་མང་པོ་སྤྲོ་བཞིན་འདུག་གོ། དེས་ཀྱང་ཉི་མ་ཡིན་པར་བསམས་ཏེ་མཆོད་ཅིང་ཕྱག་འཚལ་བ་ལ་ཆོས་བསྟན་པས་དད་པ་ཤིན་ཏུ་འཕེལ་བར་གྱུར་པའི་ཚེ། འཕགས་པ་ཉིད་ཀྱི་ལུས་སུ་སྣང་བར་གྱུར་ཏེ་ནི་ཁོང་རང་གི་སྐུ་ལུས་དངོས་བསྟན་ཅིང་། སླར་ཡང་ཆོས་བསྟན་པས་བྲམ་ཟེ་དེས་བདེན་པ་མཐོང་ཞིང་། ད་དེའི་བྲམ་ཟེ་ཁྱིམ་བདག་ཕྱུག་པོ་དེས་དེ་གི་བདེན་པ་རྒྱུན་ཞུགས་དེ་གི་ཐོབ་སོང་སྟེ་བདེན་པ་མཐོང་ཞིང་དད་པ་ཆེན་པོས་མཆོད་རྟེན་ཆེན་པོ་ཞེས་བྱ་བའི་གཙུག་ལག་ཁང་བྱས་སོ། དེར་ཕྱོགས་བཞིའི་དགེ་འདུན་རྣམས་ལ་དུས་སྟོན་ཆེན་པོ་ཡང་བྱས་ཏེ་ཡུལ་ཀ་མ་རུ་པར་སངས་རྒྱས་ཀྱི་བསྟན་པ་ལྷག་པར་དར་བར་བྱས་སོ། འདིས་དེ་གི་བསྟན་པའི་གཏད་རབས་ཆེ་ཡིས་སངས་རྒྱས་ཀྱི་བསྟན་པ་བྱ་བ་ཆེན་པོ་བྱས་ཚུལ་ཆ་བྱ་གོ་རེད་འདི་དང་། དེའི་ཚེ་ནུབ་ཕྱོགས་མ་ལ་ཝན་བྲམ་ཟེ་གྲགས་མེད་ཅེས་བྱ་བ་ཅོད་པན་མ་བཅིངས་པའི་རྒྱལ་སྲིད་ཟེར། ད་ལྟ་རྒྱ་གར་གྱི་དེ་གི་སྔོན་གྱི་དེ་གི་རྒྱལ་པོའི་རྒྱལ་རིགས་ནས་དེ་གི་ཕྱི་བོ་ནས་དབང་བསྐུར་བ་འདི་ཀྱང་ཞིག་དེ་ཟེར་ན་དེ་ཟེར་སྐྱིད་པོ་ཆ་རེད་ཟེར་ན། རྒྱལ་པོ་ད་རྒྱ་གར་དེ་གི་རིགས་རྒྱུད་ལ་ཧ་ཅང་དེ་གི་དེ་རྒྱལ་རིགས་ལ་ཧ་ཅང་དེ་གི་མོས་པ་རེད། རྒྱལ་པོ་ཡིན་ན་ཡིན་ན་མིན་ན་རྒྱལ་རིགས་ཡིན་དགོས་རེད། དེ་ནས་བྲམ་ཟེ་གི་དེ་གི་དེ་རིག་སྔགས་གི་དེ་གི་དད་པའི་ཁྲུས་ཕྱི་བོ་ལ་ཁྲུས་བྱས་ནས་རྒྱལ་པོའི་ཅོད་པན་དེ་ཡར་དེ་གི་མགོ་བསྐོར་དུས། ད་ལྟ་དེ་གི་དེ་གི་རྒྱལ་པོའི་ཆོ་ག་ལྟར་བྱས་པའི་དེ་གི་རྒྱལ་པོ་ཟེར་རིག་བྱེད་ཀྱི་གཞུང་ན་བཤད་པའི་དེ་ཡིན་ཟེར། དེ་གི་གཅིག་དེ་རེད། དེ་གི་འདི་ན་དབང་འདྲ་འདི་མི་གཅིག་གི་ནང་ན་དང་པོ་དེ་གི་ཡར་མིག་དར་དེ་གི་བཀབ། མ་རིག་པའི་གདུང་བའི་དར་མིག་དར་བཀབ། དེ་གི་ཡི་དམ་ལྷ་མཇལ་ར་འདྲེ་ནི་དེ་ཕྱག་སྟོང་པར་མཇལ་མི་རུང་ནི་རེད། མེ་ཏོག་བཟུང་དེར་གི་བྱས་དེ་ནས་བླ་མས་དེ་གི་དེ་བརྡ་དོན་ངོ་སྤྲད་དེ་ནི་མིག་དར་བསལ། མེ་ཏོག་ཡར་དཀྱིལ་འཁོར་གི་ནང་ཕུལ་ནི་ད། ད་ལྷ་གི་གོ་ས་ལ་དབང་བར་བྱ་བའི་ཕྱིར་དུ་ཐོག་དང་པོ་ངོ་མ་ཐུན་མོང་རིག་པའི་དབང་ལྔ་བསྐུར་གི་ན། དེ་རྒྱལ་པོའི་སྤྲུལ་དེ་རྒྱལ་པོའི་ཕྱི་བོ་ནས་དབང་བསྐུར་བ་དང་ཆོས་མཚུངས་བྱ་དགོས་ཏེ། དང་པོ་དེ་གི་དེ་གི་ད་འདི་ཞེ་སྡང་མེ་གསོད་ཆུ་ཡི་དབང་། ང་རྒྱལ་རི་བསྙིལ་དབུ་རྒྱན་དབང་ཟེར་དེ་གི། འོ་ད་དང་པོ་དེ་གི་ཆུ་གི་དེ་གི་དྲན་དགོས་ཏེ། དེ་སྔོན་གྱི་དེ་གི་རྒྱལ་པོ་ཆེ་ག་རྒྱལ་པོ་སྐུ་རང་འདི་རྒྱལ་པོ་སྐུ་རང་འདི་དེ་ཕྱི་བོ་ལ་བྲམ་ཟེ་གི་དེ་གི་སྔགས་ཀྱིས་བཏབ་པའི་བུམ་པའི་ཆུ་དེ་གི་ཕྱི་བོ་ལ་བླུག་དགོས་ཏེ་དེའི་བརྡ། དེ་ནས་དེ་གི་དེ་ཅོད་པན་ཟེར་དགོས་ར་དབུ་རྒྱན་ཡར་མགོ་གསོལ་དགོས་ཏེ། འོ་དེ་དེ་ཨ་ན་མ་ན་ཡི་རྒྱལ་རིགས་རྣམས་ཕྱི་བོ་ལ་ཅོད་པན་དེ་མི་དགོས་ཏེ། ད་དེ་མ་བཅིངས་ནས་དེ་མི་གི་རྒྱལ་རིགས་ཟིག་ཡིན་ནས་དེ་མི་ཟིག་འོ་བྲམ་ཟེ་ཡིན་གི་ད། བྲམ་ཟེ་ཟིག་ག་དེ་གི་ཅོད་པན་མགོ་མ་བཅིངས་ནས་དེ་མི་རྒྱལ་པོ་ཟིག་དགོས་ནི་རེད་ཅེས་ཟེར་ཏེ། ཅོད་པན་མ་བཅིངས་པའི་རྒྱལ་སྲིད་ལ་གནས་སོ་ཟེར། དེ་ནི་ཉིན་རེ་བཞིན་རལ་སྐྱེས་སྟོང་ལྷག་ ར་མ་གི་མཆོད་སྦྱིན་བྱེད་ནི་དེ་ནི་མི་རྟག་པའི་ཆོས་ཆེ་ག་རེད། ར་སྐྱེས་སྟོང་སྟོང་བསད་དེ་ཤ་ཁྲག་གི་བཞིན་ཁྲག་བྱེད་དོ་ཟེར། དེ་ལ་བཞིན་ཁྲག་གི་ཐབས་ཀྱང་སྟོང་ཡོད་དོ་ཟེར། ཆོ་ག་གི་ནང་རང་གི་འཁོར་བྲམ་ཟེ་ཐམས་ཅད་ཀྱང་སོ་སོའི་འབྱོར་བ་དང་འཚམ་པར་ཨཉྫ་མེ་དྷིའི་བཞིན་ཁྲག་བྱེད་དུ་འཇུག་གོ་ཟེར། མེ་ལྷ་ལ་ཡར་མཆོད་སྦྱིན་བྱེད། བྲམ་ཟེ་མ་ཡིན་པ་རྣམས་ཀྱང་མཆོད་སྦྱིན་གྱི་རྒྱུ་ཚོགས་གསོག་ཏུ་འཇུག་གོ་ཟེར། དེའི་ནམ་ཞིག་ན་འདེ་གོ་མེ་དྷ་སྟེ་བ་ལང་གཙང་མའི་མཆོད་སྦྱིན་བྱེད་པར་འདོད་པས། ང་ཧོང་གི་རིགས་ཀྱི་དྲང་སྲོང་བུ་ར་ཀི་རཀ་ཏ་ས་ཞེས་བྱ་བ་མཆོད་སྦྱིན་བྱེད་པ་པོར་བོས། བ་ལང་དཀར་སེར་ཁྲི་ཕྲག་གཅིག་ད་བ་ལང་དཀར་བོ་དེ་གི་དེ་ཁྲི་ཕྲག་གཅིག་བསྲེགས་ནི་དེ་དེ་གི་མཆོད་སྦྱིན་ཡེད་དུས་ད་མྱེ་བཞིན་ཁྲག་ག་ལྷག་གྱུར། བསྲེགས་ཤིང་བྲམ་ཟེ་རབ་ཏུ་མང་པོ་དག་ཀྱང་བོས། སྦྱིན་པའི་ཡོ་བྱད་གཞན་དག་མང་པོ་ཡང་བཤམས། བཞིན་ཁྲག་བྱེད་པར་བརྩམས་པ་ན་འཕགས་པ་དྷི་ཏི་ཀ་མཆོད་སྦྱིན་གྱི་སར་འོངས་ཏེ། ད་དེའི་རྫུ་འཕྲུལ་ལྟ་ནི་ཐབས་གང་གིས་ཀྱང་མེ་འབར་བར་མ་ནུས་ཟེར། དེ་གི་བ་ལང་རྣམས་ཐབས་གང་གིས་ཀྱང་བསད་པར་མ་ནུས་ཤིང་མ་བྱུང་བར་མ་ནུས་སོ། བྲམ་ཟེ་རྣམས་ཀྱིས་རིག་བྱེད་དང་རིག་སྔགས་བཏོན་པས་ཀྱང་སྒྲ་མ་བྱུང་ངོ་། དེ་བུ་ར་ཀ་རཀ་ཏ་ས་ན་རེ་ཟེར། མཆོད་སྦྱིན་སྒྲུབ་པའི་གེགས་འདི་ནི་དགེ་སྦྱོང་འདིས་འཐོག་གོ་ཟེར། དེར་ཐམས་ཅད་ཀྱིས་རྡོ་དང་དབྱུག་པ་དང་ཐལ་བ་འཕངས་པས་མེ་ཏོག་དང་ཙན་དན་གྱི་ཕྱེ་མར་གྱུར་པ་མཐོང་བ་ན་དེ་རྣམས་དད་པའི་ཞབས་ལ་ཕྱག་བྱས་ཏེ་བཟོད་པར་གསོལ་ནས་འཕགས་པ་བཀའ་ཅི་ཞིག་སྩོལ་བར་འཕགས་པ་ན་རེ། ཀྱེ་བྲམ་ཟེ་རྣམས་ཐོང་ཞིག་མཆོད་སྦྱིན་སྡིག་པ་ངན་པ་འདིས་ཅི་ཞིག་བྱ། སྦྱིན་པ་དག་བྱིན། བསོད་ནམས་དག་གྱིས་ཤིག་བདག་བྲམ་ཟེའི་རིགས་ཀྱི་ལྷ་ཡིན་ཞིང་ཟེར། མིའི་བྱ་བ་བྱེད་པ་ཞིག་ཡིན་ན་ལྷ་དང་ཕ་མ་བསད་པས་ཅི་ཞིག་ཏུ་འགྱུར་ཟེར། བ་ལང་གི་ཤ་ཀུན་ཏུ་མི་གཙང་བ་བྲམ་ཟེས་རེག་པར་བྱ་བ་ཡང་མ་ཡིན་ན་ཟེར། བྲམ་ཟེ་རྣམས་ཀྱི་ནམ་རྒྱུན་དུ་གི་དེ་དཀར་ཟས་བྱེད་ནི་རེད། དེའི་རྒྱུ་མཚན་དུ་དེ་གི་བྱ་རྒྱུད་དེ་གི་ཆི་གི་བྲམ་ཟེ་གི་རིགས་ལ་ད་ལྟ་ཕྱིར་ཀུན་མཐའ་གཅིག་ཏུ་ངེས་པ་སོགས་ཡོད་ནི་མ་རེད། ད་ནི་རྒྱུད་སྡེ་བཞི་བོ་དེ་རིམ་པ་བཞིན་དུ་དེ་གི་ད་བྲམ་ཟེ་དང་རྒྱལ་རིགས་ལ་སོགས་པ་ད་དེ་ལ་བྱ་རྒྱུད་ཤོད་རྒྱུ་ཆ་གཏན་འཇགས་དེ་འདི་དེ་གི་འདི་བྱ་རྒྱུད་དེ་སོགས་དེ་གཙོ་བོ་བྲམ་ཟེ་གི་རིགས་ལ་དེ་གི་ནང་དུ་བྲམ་ཟེ་གཙང་སྦྲ་ཆེ་ནི་མ། དེ་གི་བྲམ་ཟེ་གི་བྱ་རྒྱུད་གི་ནང་ན་སྒོག་པ་ད་ནི་ལ་དུག་ལ་སོགས་པ་ཟ་མི་ཉན་ཀྱག་གི་རྒྱུ་མཚན་དེ་སོགས་སྒོག་པ་དེ་སོགས་དེ་གི་ད་སྒྲ་གཅན་གི་དེ་གི་སྐེ་ཁྲག་དེ་གི་ས་བོ་སོང་ནོ། དེའི་ཁྲག་ས་བོ་སོང་ནོ་གི་སྒོག་པ་སྐྱེ་འོང་དེ་ནི་བྲམ་ཟེ་གཙང་སྦྲ་ཆེ་བས་དེ་མི་ཟ་ཟེར། དེ་གི་དེའི་རྒྱུ་མཚན་གི་བྱ་རྒྱུད་གི་ནང་ན་སྒོག་པ་དང་ལ་དུག་ལ་སོགས་པ་ཟ་མི་ཉན་ཟེར་ཀྱང་དེ་གི་བཤད་དང་། དེ་འདི་དེ་གི་ཤ་ད་ག་ལ་ཟ་ད་ནི་སྒོག་པ་སོགས་དེ་གི་ཤ་གི་རིགས་རེད་ཟེར་ཀྱང་ཤ་གི་ས་བོན་ལས་ཁྲག་གི་ས་བོན་ལས་བྱུང་བའི་དེ་གི་དངོས་པོ་ཡིན་དེ་ནི་དེ་གི་ཟ་རུང་བ་མ་རེད་ཟེར་ཀྱང་བྱ་རྒྱུད་གི་ནང་ན་དེ་གི་ཟེར་དེ་དེ་གི་དེ་འདི་འདི་ན་དེ་ཟེར་དེ་བྲམ་ཟེ་རྣམས་གི་དེ་གི་ད་འདི་ཧ་ཅང་གཙང་བ་ཡིན་དེ་ནི་དེ་གི་ཤ་ཟ་རུང་ཉན་ནི་མ་རེད་ཟེར། ཤ་ཁྲག་གི་མཆོད་པ་རེག་པར་བྱ་བ་ཡང་མ་ཡིན་ན་ལྷ་ཚིམ་པར་འགྱུར་རེ་སྐན་ཟེར། དྲང་སྲོང་སྡིག་པའི་ཆོས་འདི་ཐོང་ཞིག་ཤ་ཡི་བཟའ་བ་ལ་བྲེད་པའི་སྲེག་ལུགས་འདིས་ཁྱོད་དུ་ཅི་ཞིག་འགྱུར། སྒྱུ་མའི་གསོ་བར་སྟོན་པ་ནི་ཟེར། ད་སྒྱུ་མ་གི་ཡ་ར་ཅིག་ཤ་མ་བསད་ཅིག་ཡ་ར་གསོ་བར་སྟོན་རྒྱུ་ན་ད་ནི་ད་ལྟ་རིག་སྔགས་འཇིག་རྟེན་བསླུས། འཇིག་རྟེན་པ་དེ་རིག་སྔགས་ཀྱིས་བསླུས་སོང་རེད། བསླུས་པ་ཡིན་ཞེས་བྱ་བ་ལ་སོགས་པ་ཆོས་རྒྱ་ཆེར་བསྟན་པས་དེ་རྣམས་སྡིག་པའི་ལས་ལ་ནི་འགྱོད་དེ་རང་གི་སྤྱོད་པ་ལ་ངོ་ཚ་བའི་གདོང་སྨད་དེ་གཅོམ་ཆུང་ངུས་སྡིག་པ་ཞི་ཐབས་དྲིས་སོ་གསུངས་ཟེར། ད་དེའི་ཕྱོགས་སུ་བསོད་ནམས་འདི་ཡིས་དལ་འབྱོར་རྙེད་པ་ནས། སྟོབས་ལྔའི་ལུས་ཀྱིས་ལ། དེ་ཀ་དང་ཅི་བ་མང་དུ་པ་ཡི།